ཙ་ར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 མ་པམ་པ་ར། ཀ་སི་ཟླ་བའི་མཁའ་ལ་ན། གློག་ཞུ་ཁྲ་ཅིག་ཁུ་ལ་ཅིག་ལྷ་སའི་མཚན་མོ་ཡུལ་ལ་འབྱོན། ཡུལ་ལ་འབྱོན། ལྷ་ཡུལ་ཀྱང་མཛེས་ལ་པ། མཛེས་ལ་པ། ཆུ་མོ་ལ་ཤ་ཤ་ལ་འགྲོ་གི། རླུང་བུ་སི་སི་ལ་རྒྱག་གི། ང་དང་ཆུང་འདྲིས་བྱམས་པ་བྱམས་ལ་པ། ལས་འབྲས་འདུས་པ་དེ་ལ་སོང་། ཀ་སི་ཟླ་བའི་མཁའ་ལ་ན། གློག་ཞུ་ཁྲ་ཅིག་ཁུ་ལ་ཅིག་ལྷ་སའི་མཚན་མོ་ཡུལ་ལ་འབྱོན། ཡུལ་ལ་འབྱོན། ལྷ་ཡུལ་ལས་ཀྱང་མཛེས་ལ་པ། མཛེས་ལ་པ། ཆུ་མོ་ལ་ཤ་ཤ་ལ་འགྲོ་གི། རླུང་བུ་སི་སི་ལ་རྒྱག་གི། ང་དང་ཆུང་འདྲིས་བྱམས་པ་བྱམས་ལ་པ། ཨ་ཧ་ཧ། ལས་འབྲས་འདུས་པ་དེ་ལ་སོང་། ལས་ལ་བཀོད་འདུག་ལབ་ན་འོ་འདི་ལ་འོ་རེད་མི་མང་། སོ། གཅིག་གིས་ང་ལ་དེབ་བསྐུར་ཡོད་རེད། འདི་ང་དེབ་འདི་འབྱོར་སོང་ལབ་ནས་ངས་བཏོན་པ་ཡིན། ཨོ་ཀེ་མི་མང་། སོ་འདི་དེབ་འདི་ང་ལ་འབྱོར་སོང་ལབ་ནས་ལབ་ཡ་ཡིན། ཨ་ནི་ནམ་ཞག་རྒྱུན་དུ་ནི་ང་ཚོ་ག་ལ་རེད། སྤྱི་ཚོགས་ནང་ལོགས་ལ་སྐད་ཆ་མང་པོ་ཅིག་བཤད་བསྡད་དུས་སྒང་ལ་ང་ལ་དུས་ཚོད་རག་མི་འདུག་བ། ཨ་ནི་འདི་དང་མཉམ་དུ་ད་དུས་ཚོད་དང་མཉམ་དུ་བཏོན་ནས་ཨ་ནི་ད་ག་གཅིག་པུ་ཚེག་མར་དེ་འདྲའི་གི་རྔན་པ་གིཕ་ཊི་ལབ་དེ་ལས་སླ་པོ་མ་རེད་བ། ཨ་ནི་ས་ཐག་རིང་པོ་ནས་རྒྱ་གར་ནས་སླེབས་ཡོང་དུས་སྒང་ལ་ཨ་ནི་ང་འདི་ལ་ཐུགས་རྗེ་ཆེ་ལབ་ཡ་དེ་ད་རིང་ཐེང་སི་གྷི་ཝིང་གི་ཉིན་མོ་འདི་ལ་འདུག་འབྱོར་སོང་ལབ་ནས་ཨ་ནི་མཉམ་དུ་ང་རང་གི་ནམ་ཞག་རྒྱུན་དུ་ནས་ཨ་ཝེར་ནེ་སི་སྤྲད་དང་སྤྲད་བཞིན་པའི་གི་སྒང་ནས་འབྱོར་སོང་ད་ལབ་ནས་ཨ་ནི་མཉམ་དུ་བཏོན་པ་དེ་ཨ་ནི་ཐུགས་རྗེ་ཆེ་ལབ་ནས་ཐེང་སི་གྷི་ཝིང་ལ་མཉམ་དུ་འདུག་བསྡུས་པ་ཡིན། རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད་མི་མང་། ད་ངས་ཁ་སང་ཁྱེད་རང་ཚོ་ལ་ཀོ་ཨིན་སི་ཌེན་སི་གི་སྒང་ལ་སྐད་ཆ་ཅིག་བཤད་པ་ཡིན། ཀོ་ཨིན་སི་ཌེན་སི་ལབ་དུས་སྒང་ལ་ད་ད་རིང་མཐོང་གི་འདུག་བ། ང་ཚོ་འཛམ་བུ་གླིང་ལ་གནས་སྟངས་ག་རེ་དང་ག་རེ་ཆགས་ཀྱི་འདུག་བ། དེ་གང་ག་ང་ཚོ་ཀོ་ཨིན་སི་ཌེན་སི་རེད་ད། ང་ཚོ་ཨ་མ་ལགས། ཨ་མ་ལགས་ལབ་ནས་རྗེ་བཙུན་སྒྲོལ་མ་ལ་སྨོན་ལམ་གསོལ་བ་ཅིག་བཏབ་བཞག་དུས་སྒང་ལ་སི། རྗེ་བཙུན་སྒྲོལ་མ་དང་ཨ་ནི་ག་ལབ་དགོས་རེད། དཔལ་ལྡན་ལྷ་མོ་དང་ཚང་མ་གི་ག་བ་ག་ས་ནས་ཐབས་ཤེས་བྱེད་ཡོང་གི་ཡོད་རེད། ང་རང་ཚོ་བུ་མོ་གི་སོ་སོ་གི་ནུས་སྟོབས་དེ་ངོ་གཅིག་པུ་ཤེས་དགོས་རེད། དེ་ག་བ་ག་ས་ནས་ཐབས་ཤེས་བྱེད་ཡོང་གི་རེད། རྗེ་བཙུན་སྒྲོལ་མ་རང་གི། ཨོ་ཀེ། སོ་ངས་ཁྱེད་རང་ཚོ་ལ་ད་རིང་ག་རེ་ལབ་ཡ་ལབ་པ་ཡིན་ན། ད་དེ་ངས་ནམ་ཞག་རྒྱུན་དུ་ནས་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ངས་ཀྱི་ཨ་ཝེར་ནེ་སི་སྤེལ་དང་སྤེལ་བཞིན་པ་ཡིན། འདི་གི་སྒང་ནས་ཨ་ནི་ཟླ་གོ་ཁ་སང་དེ་བ་ལ་དེ་ད་པྲེ་མ་ཐོན་ཐོག་ལབ་ནས་ཨ་ནི་ཨ་རུ་ན་ཅལ་གྱི་བུ་མོ་ཅིག་དེ་ཨ་ནི་རྒྱ་ནག་ནས་ཕར་གནམ་གྲུ་ལ་ཊེན་ཛིཊ་བྱེད་དུས་སྒང་ལ་མོ་ལ་དཀའ་ལས་ཁག་པོ་ཆགས་སོང་། འདི་དེ་ཐེངས་དང་པོ་མ་རེད། སྔོན་མ་ཡང་མོས་ཕྱིན་ཚར་བ་ཡིན་ལབ་སོང་། འདི་དང་འདི་འདྲ་བོ་ཀོ་ཨིན་སི་ཌེན་སི་ང་ཉིན་མོ་སྔོན་མ་ཆགས་མྱོང་མི་འདུག་ད་དེ་འདྲས་ཡིན་དུས་སྒང་ལ་འདི་གི་འགྲེལ་བཤད་འདྲ་བོ་ཅིག་ཡིན་པ་ཡིན་ན་ང་ལས་ལྷག་ཙམ་སུས་རྒྱག་ཐུབ་ཀྱི་རེད་ལབ་ཀྱང་ང་ཊོ་ཊ་ལི་ཨན་ཌར་སི་ཊེན་ཌི་བྱེད་ཀྱི་འདུག་ག་ལབ་ན་ངས་འདི་ཕྱི་ལོགས་ནས་ལྟ་གི་ཡོད་མ་རེད། ད་ངས་འདི་སྦུག་ལ་འཛུལ་མྱོང་ཡོད་རེད་བ། དེ་བྱས་ནས་ང་འདི་གི་གནས་སྟངས་དེ་དཔེ་ཡག་པོ་མགོ་ཚོས་ཀྱི་འདུག་ད་ག་གཅིག་པུ་ཚིག་མ་ད་རིང་མོ་ག་བ་ལ་མྱངས་ནས་མྱངས་བསྡད་འདུག་ཨ། འདི་འདྲ་བོ་ཅིག་ཡིན་ན། ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ང་རང་གི་གནས་སྟངས་འདྲ་བོ་ཅིག་ཆགས་འདུག་གོ། དཔེར་ན་ཆ་བཞག་ན། རྒྱ་གར་དང་རྒྱ་མི་གི་བར་ལ་ཨ་ནི་པྲེ་མ་ཐོན་ཐོག་པྲེ་མ་ཐོན་ཐོག་ཟེར་མོ་གི་མིང་ལ་པྲེ་མ་ཐོན་ཐོག་ལབ་མཁན་དེ་མྱངས་རྒྱུ་ཅིག་ཡོད་རེད་བ། འོ་དེ་གི་གནས་སྟངས་འདྲ་བོ་ཅིག་ཡིན་ན། ང་རང་ཚོ་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་གི་སྒང་ནས་རེད་བ། ད་ག་ལབ་དགོས་རེད། སྤྱི་ཚོགས་ནང་ལོགས་ལ་ཁག་གཉིས་ཡོད་པ་ཡིན་ན། དར་ནག་དང་དར་དམར་ཡོད་པ་ཡིན་ན་དེ་གི་བར་ལ་ང་དཀྱིལ་མ་ལ་སྐད་རྒྱག་དོན། བུད་མེད་བཙན་གཡེམ་སྒང་ནས་ཐོན་ཡོང་ཡིན་པ། དེ་དེ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་མི་མང་། ད་ཁྱེད་རང་ཚོ་གི་འདི་ལ་ར། ངས་ཀྱི་དཔེ་མཚོན་སྤྲད་ཀྱི་ཡོད་རེད། ག་ལབ་ན། ད་དུང་ཡིན་ནའི་ཁ་ཤས་ཀྱི་གོ་བརྡ་འཕྲོད་ཀྱི་མི་འདུག་བ། དེ་བྱས་ནས་ངས་དཔེ་མཚོན་རང་སྤྲད་ཀྱི་ཡོད་རེད་ད། ད་དེ་ག་འདྲས་རེད་ལབ་པ་ཡིན་ན། ད་ཁྱེད་རང་ཚོ་གི་མོ་གི་གནས་སྟངས་འདི་ཧ་གོ་ཡོད་ཀྱི་རེད། མོ་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་ནག་ལ་འགྲོ། རྒྱ་ནག་ནས་ཕར་ཊ་རན་སི་ལེཊ་བྱེད་དུས་སྒང་ལ་ཨ་ནི་མོ་ལ་དཀའ་ལས་ཁག་པོ་ཆགས་སོང་། བཀག་སོང་། ཨ་ནི་འདི་ག་གཅིག་པུ་ཚད་ཀྱི་མ་རེད། ཨ་རུ་ན་ཅལ་འདི་ཨ་ནི་རྒྱ་གར་གི་མ་རེད། རྒྱ་ནག་གི་རེད་ལབ་འགྲོ། སྐད་ཆ་ཁྱད་མཚར་འགྲོ། མོ་ལག་པ་ལ་ཨ་རུ་ན་ཅལ་ཡིན་ལ་སྐད་སྐྱོ་ཡིན། ཨ་ནི་རྒྱ་གར་གི་ལག་དེབ་ཁྱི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 ་ལབ་ད་འདོད། ཨ་ནི་མོ་ག་རེ་ཟ། འདི་ག་རེ་ཟ་རྒྱ་གར་གི་ག་རེ་ཟ་པཱ་སི་པོར་ཁྱི་སྐྱོ་དེ་བདེན་པ་མ་རེད། ཨ་ནི་ཨ་རུ་ན་ཅལ་ཟེར་མཁན་དེ་རྒྱ་ནག་གི་རེད་ལབ་ནས་ཁོ་རང་ཚོ་གི་ཧམ་པ་ཅིག་བཤད་བཞག་དུས་སྒང་ལ། ད་འདི་གི་ལྡོག་སྐད་དེ་ག་རེ་སྟོན་གྱི་ཡོད་རེད་ལབ་ན། ང་རང་ཚོ་གི་སྤྱི་ཚོགས་ནང་ལ་གཅིག་པ་གཅིག་རྐྱང་ཆགས་ཀྱི་ཡོད་རེད་ཨ། ཁ་ཅིག་གིས་རང་བཙན་རང་བཙན་ལབ་ཁ་བྱས་པ་རེད་མ་གཏོགས། དངོས་གནས་ཀྱི་སྤྱི་ཚོགས་ནང་ལོགས་ལ་རང་བཙན་གྱི་རང་བཙན་དེ་ག་བ་ནས་སླེབས་ཀྱི་ཡོད་རེད། རང་བཙན་དེ་རང་དབང་ཡོད་པའི་གི་མིའི་རྩ་ནས་སླེབས་ཀྱི་ཡོད་རེད། ད་དེ་མི་དེ་ཚོ་རྩ་ནས་རང་དབང་མེད་པ་ཅིག་བཟོས། ད་ག་གཅིག་པུ་ཚད་ཀྱི་མ་རེད། ད་ག་རང་བོད་མི་མང་གི་བརྒྱུད་ནས་བོད་ཆགས་ཀྱི་ཡོད་རེད་མ་གཏོགས། བོད་ནས་བོད་པ་ཆགས་ཀྱི་ཡོད་མ་རེད། བོད་པ་ནང་བོད་པ་ཡོད་ན་བོད་བསྡད་ཀྱི་རེད་བ། བོད་པ་ཁོ་རང་རྩ་མེད་འགྲོ་ནས་མེད་པ་ཆགས་པ་ཡིན་ན། བོད་དེ་ལྷག་ཡོད་མ་རེད་ད། དེ་བྱས་ནས་ང་རང་ཚོ་བོད་པ་གནས་ཡ་དེ་གལ་ཆེན་པོ་རེད། གསོན་ཡ་དེ་གལ་ཆེན་པོ་རེད། ད་ག་རང་དབུ་མའི་ལམ་རེད། འོ་འདི་བྱས་ནས་འདིའི་གོ་བརྡ་མ་འཕྲོད་དུས་སྒང་ལ་ཨ་ནི་ཁ་སྐམ་པོ་ལ་རང་བཙན་རང་བཙན་ལབ་ནས་རྩམ་པ་རྐྱང་རྐྱང་སྒམ་ནས་འགྲོ་བསྡད་མཁན་དེ་ཚོ། ཨ་ནི་འདི་དང་གཅིག་པ་ཆགས་ཀྱི་ཡོད་རེད། ད་རྒྱ་མི་གིས་མི་འདི་ཧམ་པ་བཤད་ནས་ཨ་རུ་ན་ཅལ་དེ་ཨ་ནི་རྒྱ་ནག་གི་རེད་ལབ་དེ། ཁོ་རང་ཚོ་གིས་དེ་ལ་གསོད་མི་དགོས་བ། ད་བུ་མོ་དེ་གིས་སྐད་ཆ་བཤད་ཀྱི་འདུག་བ། ཨ་ནི་རྒྱ་མིའི་རྩ་ནས་ང་ལ་ག་རེ་ཕན་ཌིང་རག་གི་ཡོད་རེད་པས། ག་ལབ་དགོས་རེད། མི་སེར་ཡིན་པ་གི་ཕན་ཌིང་རག་གི་ཡོད་རེད་པས། རྒྱ་མི་ལ་ང་ག་རེ་ཟ་རྒྱ་ནག་ལ་ང་འོས་བླུག་ཡ་གི་ཐོབ་ཐང་ཡོད་རེད་པས། ད་ག་ནང་བཞིན་གྱི་རྒྱ་མི་ལ་ང་ས་ཉོ་ཆོག་གི་ཡོད་རེད་པས། དེ་ཚོ་ཚང་མ་ག་རེ་ལབ་པ་ཡིན་ན་མི་སེར་ཅིག་ཡིན་ཚར་ན་དེ་དང་དེ་འདྲ་བའི་གི་ང་ཚོ་ལ་ཐོབ་ཐང་ཅིག་རག་གི་ཡོད་རེད། རེད་བ། དེ་ཐོབ་ཐང་དེ་ཡོད་རེད་པས་ལབ་ནས་སྐད་ཆ་དྲིས་ཀྱི་འདུག་བ། མོས་ཀྱི་ཕ་རྒྱ་མི་ལ། ཨ་ནི་རྒྱ་མི་ལ་དེ་ལན་རྒྱག་ཡ་མི་འདུག་བ། ཨ་ནི་མི་བདག་པོ་སྤྲད་མི་དགོས་བ་ལབ། ཨ་ནི་ས་ཆ་དེ་རྐྱང་རྐྱང་ང་གི་རེད་ང་གི་རེད་ང་གི་རེད་ལབ་པ་ཡིན་ན། ཨ་ནི་ངས་ནམ་ཞག་རྒྱུན་དུ་ལབ་ཡ་ད་ག་རང་རེད། ང་རང་ཚོ་སྐྱེ་དམན་བུ་མོ་དེ་ཚོ་མི་དེ་བྱམས་པོ་བྱེད་ཀྱི་འདུག་ན། ཕྱི་མི་སུ་གིས་བྱམས་པོ་བྱེད་ན་དེ་ལ་འགྲོ་དགོས་ཀྱི་རེད། སུ་གིས་མཐོང་བྱེད་ཀྱི་འདུག་ན་དེ་ལ་འགྲོ་དགོས་ཀྱི་རེད། དེ་ང་ཚོ་ཕྱི་མི་མཉམ་པོ་འབྲེལ་བ་མཐུན་འདུག་ལབ་ནས་ང་ཚོ་ངོ་ཚ་དགོས་ཡ་ཡོད་མ་རེད། སྤམ་ཞུ་དགོས་ཡ་ཡོད་མ་རེད། སོ་སོ་ནང་ལོགས་ལ་སོ་སོ་ལ་ཆེ་མཐོང་བྱེད་ཀྱི་མི་འདུག་ལབ་ན། ག་བ་ལ་ཆེ་མཐོང་བྱེད་ཀྱི་འདུག་འོ་དེ་ལ་བསྡད་དེ་སོ་སོ་གི་སོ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 ་གི་བཟོ་དགོས་རེད་མ་གཏོགས་དེ། ག་ལབ་དགོས་རེད། འདི་ངེད་ཀྱི་ནང་རེད་ད། ངེད་ཀྱི་མི་མང་རེད་ད། ངེད་ཀྱི་ནང་མི་རེད་ད་ལབ་འདི་ནང་ལོགས་ལ་ཨུ་ཚུགས་རྒྱབ་བསྡད་དགོས་ཡ་ཡོད་མ་རེད་ལབ་དེ་ངས་ད་ག་རང་ལབ་པ་རེད། ད་ག་རང་གཅིག་པ་གཅིག་རྐྱང་ང་ལ་2008ལ་ཆགས་པ་རེད། 2008ལ་ང་སྐད་འབོད་རྒྱག་ག་ཕྱིན་པ་རེད། རང་བཙན་ལབ་ནས་ང་སྐད་འབོད་རྒྱག་ག་ཕྱིན་པ་རེད། ད་2008ལ་རྒྱ་ནག་ལ་ཨོ་ལིམ་པིག་ཚུགས་དུས་སྒང་ལ་ང་སྐད་འབོད་རྒྱག་ག་ཕྱིན་པ་རེད། དེ་ག་ཟིག་གི་ང་རང་ཚོ་ནང་ལོགས་ལ་མྱངས་རེད། དེ་ལ་རྒྱ་མི་ཡོད་མ་རེད་ད། ང་རང་ཚོ་ཚང་མ་འཐབ་རྩོད་པ་ཡིན་ལབ་ནས་འགྲོ་ས་ནང་ལོགས་ལ་ང་ལས་ཁྱོད་རྫིག་ག་དང་ཁྱོད་ལས་ང་རྫིག་ག་ལབ་ནས་དེ་འདྲས་ཀྱི་ཀམ་པི་ཊི་ཤན་ནང་ལོགས་ལ་ང་དེ་འདྲས་འདྲ་བོ་ཅིག་མྱངས་དུས་སྒང་ལ་ངས་ག་བ་ག་ས་ལ་ཞུ་བ་བརྒྱབ་ནས་ཁོ་རང་ཚོ་གི་ཡ་མ་ཆོད་དུས་སྒང་ལ་མཐའ་མ་མཐའ་ཤུལ་ལ་ཨ་ནི། ཁྱོད་རང་ཚོ་ལ་ང་དགོས་ཀྱི་མི་འདུག་ང་དང་ང་འདྲ་བོ་ལ་ཆེ་མཐོང་མེད་ལབ་ན་ཨ་ནི་ཡ་ལབ་ནས་ཨ་ནི་དེ་ནས་གཞི་ནས་ང་ཨ་རི་ནང་ལ་འཛུལ་ཡོང་ནས་ཨ་རི་གི་མི་སེར་ཟིན་ནས་བསྡད་པ་རེད་ད། ཧ་གོ་བ་བྱེད་ཡ་ལས་ཡིན། ཁ་ཤས་ཧ་མ་གོ་མཁན་དེ་ཚོ་ཨ་ནི་ད་ལྟ་ཡིན་ནའི་ཁ་ཤས་ཀྱིས་ལབ་ཀྱི་འདུག་བ། ད་རིང་སྨྱོན་པ་འདྲ་བོ་དེ་ཚོ་ཨ་ནི་འོད་ནང་ལོགས་ལ་ཀླད་པ་ཐང་ཐང་མེད་སྐྱོ་དེ་ཚོ་འོད་ནང་ལོགས་ལ་ལངས་ཆོག་ཡ་གི་ཆོག་མཆན་ཡོད་རེད་ལབ་ཀྱི་འདུག་བ། ཨ་ལས་དེ་འདྲས་ཡིན་པ་ཡིན་ནའང་ངས་ཁྱེད་རང་ཚོ་ལ་ག་ལབ་ཡོད་ལབ་ན། ངས་སྡིངས་ཆ་འདི་སྒང་ནས་རོ། དེ་ད་རིང་བྱང་ཨ་མེ་རི་ཀ་གི་སྤྱི་འཐུས་ནང་ལོགས་ལ་བཞེངས་མཁན་དེ་ཚོ་གང་ག་རོ། སྡིངས་ཆ་གཅིག་སྒང་ལ་མཉམ་དུ་བབས་དགོས། བགྲོ་གླེང་དེ་ལ་མཉམ་དུ་བྱེད་དགོས་ལབ་དེ་དེ་ཀླད་པ་ཐང་ཐང་ཅིག་གིས་ལབ་ཀྱི་རེད་མ་གཏོགས་ཀླད་པ་ཐང་ཐང་མེད་མཁན་ཅིག་གིས་རྩ་བ་ཉིད་ནས་ལབ་ཀྱི་མ་རེད་བསམ་གྱི་འདུག་ཨ་ནི་དྲང་པོ་དྲང་བཞག་ཡོད་མཁན་དང་ཨ་ནི་ག་རེ་བྱེད་ཀྱི་ཡོད་པ་ཧ་གོ་མཁན་ཅིག་གིས་ལབ་ཀྱི་རེད་མ་གཏོགས་ཧ་མ་གོ་མཁན་ཅིག་གིས་ལབ་ཀྱི་རེད་བསམ་གྱི་མི་འདུག་རོ། དེ་ཁྱེད་ཧ་གོ་དགོས་ཀྱི་རེད། ཨ་ནི་དེ་ག་གཅིག་པུ་ཚད་ཀྱི་མ་རེད། ཁ་ཤས་ཀྱིས་ཨ་ནི་ང་ལ་ག་རེ། ཁྱོད་བོད་པ་མ་རེད་ད། ཨ་ནི་ད་འདི་བོད་པ་མ་རེད་འདྲ་བོ་ཅིག་ལབ་ཀྱི་འདུག་བ། ད་ང་བོད་པ་མ་རེད་ལབ་པ་ཡིན་ན་ཨ་ནི་ད་འདི་པད་མ་མཐོང་མདོག་འདྲ་བོ་དེ་རེད། མོས་ཀྱི་མིང་ཡང་པད་མ་མཐོང་མདོག་ཟ། ཧ་གོ་སོང་ཨ། མོས་ཀྱི་མིང་ཡང་པད་མ་མཐོང་མདོག་ལབ་ཀྱི་ལབ་ཀྱི་ལ། ག་རེ་ཟ་རྒྱ་གར་གྱི་སི་ཊི་ཛན་ཡིན་ལབ་ནས་རྒྱ་གར་གྱི་པཱ་སི་པོར་ཁྱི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 ་ལབ་ད་འདི་རྒྱ་མི་གི་ཧམ་པ་བཤད་ནས་ཨ་རུ་ན་ཅལ་དེ་ང་ཚོ་གི་རེད་ལབ་པ་ཡིན་ན། ཡང་མིན་ན། མོ་བདག་པོ་རྒྱག་དགོས་ཁེལ་གྱི་རེད། མོ་དང་མོ་འདྲ་བོ་དེ་ཚོ་གི་ཚང་མ་གི་མི་སེར་གཅིག་ལ་ལུང་པ་རྒྱལ་ཁབ་གཅིག་གི་མི་སེར་ཡིན་པ་ནང་བཞིན་གྱི་བདག་པོ་རྒྱག་དགོས་ཀྱི་རེད་མ་གཏོགས་དེ་འདྲའི་བྱས་ནས་ད་ག་ཟ་དེ་ས་ཆ་དེ་ང་ཚོ་རེད། འདི་རྒྱ་གར་གྱི་མ་རེད་ལབ་ནས་ད་ག་ཁ་སྟོང་པ་ལ་ལབ་ནས་འགྲིག་གི་ཨ་ཡིན་ན་ལས་ཅོ། གཅིག་པ་གཅིག་རྐྱང་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ངས་གི་ད་བུད་མེད་བཙན་གཡེམ་གྱི་སྒང་ལ་སྐད་རྒྱབ་པ་དང་རྒྱབ་པ་མཉམ་དུ་ཨ་ནི་འདི་དང་འདི་ནག་པོ་རེད་ལབ་དུས་དེ་ཚོ་གི་ལན་ཅི་ཡང་རྒྱབ་ཀྱི་ཡོད་མ་རེད། ཚུར་སྒང་ལ་རོ། ཁ་སིམ་སིམ་བསྡད་ན་ཨ་ནི་བརླག་འགྲོ་གི་རེད་དྲན་གྱི་ཡོད་རེད། ངས་བརླག་འཁོར་བཅུག་གི་མ་རེད། འདི་ཚང་མ་ཡིན་ཚར་བ་རྗེས་ལ་ད་འདོད་ཁོ་རང་ཚོ་དེ་གབ་བསྡད། ཨ་ནི་ཁོ་རང་ཚོ་གི་གཡོལ་རྐྱང་བྱས་གཡོལ་རྐྱང་བྱས་ད་དུང་ཡིན་ནའི་ཐར་གྱི་རེད་བསམ་ན་ཧ་ལས་པའི་གི་ཚབས་ཆེན་པོ་རེད་ད་དེ། དེ་ང་ལ་མཐོང་ཆུང་མ་རེད་ད། དེ་ང་ཚོ་གི་བོད་པའི་སྤྱི་ཚོགས་ལ་མཐོང་ཆུང་རེད། དེ་ང་རང་ཚོ་གི་མི་མང་ལ་མཐོང་ཆུང་རེད། ཧ་གོ་གི་ཡོད་ན། དེ་ང་རང་ཚོ་གི་དམངས་གཙོ་ལ་མཐོང་ཆུང་རེད། དེ་ང་རང་ཚོ་གི་ད་བོད་ནས་མར་ཡོང་ནས་རྒྱ་གར་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གིས་གནང་བཞག་རྒྱུ་གི་དམངས་གཙོ་དེ་བ་ལ་མཐོང་ཆུང་རེད། ཧ་གོ་གི་ཡོད་ན། འོ་དེ་ཚོ་ཚང་མ་ཡིན་ཚར་དུས་སྒང་ལ་ད་འདོད་དེ་ཤི་ང་ལ་ཁ་མ་རྒྱབ་ནས་འགྲོ་བསྡད་མཁན་དེ་ཚོ་ཁོ་རང་ཚོ་གི་སོ་སོ་གི་ག་རེ་རྩོད་ཀྱི་ཡོད་པ་དེ་ཧ་མ་གོ་ནས་ད་འདོད་ཡིན་ནའི་ཞེ་པོ་ཅིག་རྒྱབ་ཏུ་དཔུང་ལངས་པའི་གི་སྐད་ཆ་བཤད་མཁན་དེ་ཚོ་ཁྱོད་རང་ཚོ་སོ་སོར་མཐོང་ཆུང་རེད། ཁྱོད་རང་ཚོ་གི་ཨ་མའི་ཁོག་པ་ནང་ལ་བསྡད་རྒྱུ་ལོ་ཟླ་བ་9་བསྡད་རྒྱུ་དེ་དེ་ལ་མཐོང་ཆུང་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་སྐྱེས་པ་མི་ཡིན་ལབ་པ་ཙམ་ལ་དེ་ལ་མཐོང་ཆུང་རེད། ཧ་གོ་གི་ཡོད་ན། འོ་དེ་ཚོ་གང་ག་ཧ་མ་གོ་བ་བྱས་ད་འདོད་ཞེ་པོ་ཅིག་མི་བུ་མོ་ལ་ཁ་མ་རྒྱག་ཡིན་བསམ་ན་ང་ལ་དྲང་བདེན་ཡོད་རེད་ད། མདང་དགོང་ང་ལ་གཅིག་གིས་མཚན་ལ་ཕོན་བཏང་སོང་། ཙི་ཙི་རྐུ་ཡི་སྐད་ཆ་རེད་ཤག་ང་ལ་བཙོན་ཁང་ལ་ཁྲིད་ཀྱི་ཡིན་ས། ཁྲིམས་ལ་གཏུག་གི་ཡིན་ས། གཏུག་རོགས་བྱེད་ཨ། བཀྲ་ཤིས་ན་རེད་ས་ཁོ་གི་མིང་ལ། ག་རེ་ཟ་ཕེ་སི་བུག་ནང་ལ་ཁོ་གི་མིང་ལ་བཀྲ་ཤིས་ན་ཡིན་ན་ཅིག་རེད་ཤག་དེ་བཀྲ་ཤིས་ན་དེ་ལ་དགོས་ཡ་དེ་ག་རེ་རེད་འདུག་ལབ་ན། ངེད་ཀྱི་ཁ་པར་ཨང་གྲངས་འཁྱེར་ཤོག་ངེད་ཀྱི་ནང་གི་ཨེ་ཌི་རེ་སི་འཁྱེར་ཤོག་ཁོ་ཡོང་གི་ཡིན་ས། ངའི་ནང་ལ་ཡོང་དགོས་མ་རེད། ཁྱོད་རང་འདྲ་བོ་མི་ངའི་ནང་ལ་ཝེལ་ཀམ་ཡོད་མ་རེད། ད་ང་དང་ང་གདོང་དང་གདོང་གཏུག་གི་ཡིན་ལབ་ནས་བློ་ཁོག་ཡོད་པ་ཡིན་ན་ད་རིང་སྤྱི་ཁང་ལ་གཟའ་སྤེན་པ་ལ། ཨ་ནི་ཨི་ལེག་ཊོ་རལ་ཀོ་མི་ཤན་གྱི་བརྒྱུད་ནས་ཁོ་རང་ཚོ་མི་འབོར་ཁ་ཤས་ཤིག་སླེབས་ཀྱི་ཡོད་ས་རེད། དེ་ལ་ང་ཚོ་མི་མང་ལ་གསལ་བཤད་གནང་གི་འདུག་དེ་ལ་ཤོག་ང་ཕ་གི་ལ་ཡོང་གི་ཡིན། ཁྱེད་རང་ང་གཉིས་གཉིས་གདོང་དང་གདོང་གཏུག་ནས་ར་སྤྲོད་གཏུག་དགོས་ན་དེ་ལ་གཏུག་དགོས། དེ་ནས་མར་ཁྲིམས་ལ་གཏུག་དགོས་ཀྱི་ཡོད་ན་དེ་ནས་འགྲོ་དགོས་རེད་བ། ཁྱོད་རང་ལ་དཔང་རྟགས་ཁ་ཤས་ཤིག་ཡོད་ས། ང་ལ་ཡང་དཔང་རྟགས་ཁ་ཤས་ཤིག་ཡོད། ཁྱོད་རང་ལ་མདང་དགོང་ད་རིང་དཔང་རྟགས་ཡོད་རྒྱུ་དེ་མདང་དགོང་ད་རིང་གི་དཔང་རྟགས་རེད། ང་ལ་དཔང་རྟགས་ཡོད་རྒྱུ་དེ་ས་2022 23་ནས་བྱས་ནས་དཔང་རྟགས་ཡོད། མཉམ་དུ་ག་བ་ལ་གཏུག་དགོས་ན་གཏུག་དགོས། བཀྲ་ཤིས་ན་ཟེར་ཁོ་ཡི་མིང་ལ། ཧ་གོ་སོང་ཨ། འོ་སྨོན་ལམ་མཐར་ཕྱིན་གྱི་གདོང་པ་འཁྱེར་ནས་ཡོང་ནས་ང་ལ། དེ་ག་ཟེ་སྤྱི་ཚོགས་ནང་ལོགས་ལ་གང་བྱུང་མང་བྱུང་བཤད། ངས་ཁྱོད་རང་ལ་ཇ་ཕོར་པ་གང་ཅིག་ཕར་སྤྲད་མ་མྱོང་། ཚུར་ཅིག་ལེན་མ་མྱོང་རེད་བ། ད་འདོད་ཡིན་ནའི་སྐྱེ་དམན་བུ་མོ་གི་བཙན་གཡེམ་གྱི་སྒང་ལ་ངས་སྐད་ཆ་བཤད་དུས་སྒང་ལ་ཧ་ལམ་མ་སོང་ན་ང་མ་བུ་ཡིན་པ་དེ་ཁྱོད་རང་ག་འདྲས་ཧ་གོ་སོང་ལབ་ནས་ངས་ཁྱེད་རང་ལ་དྲི་བ་ཡིན། འདི་བྱས་ནས་ག་བ་ཁྲིམས་ལ་གཏུག་གི་ཡོད་ན་ཕ་གི་ནས་གཏུག་དགོས་ལབ་ནས་རེད་བ། ད་ང་ཚོ་ལོ་ཀེ་ཤན་རང་དགོས་ཀྱི་འདུག་ན་ལོ་ཀེ་ཤན་དེ་ཕ་གི་སྤྱི་ཁང་ནང་རེད། སྤྱི་ཁང་ནང་ཤོག་ཨ་ལབ་ཡིན། ཧ་གོ་སོང་ཨ། ང་ཚོ་བོད་པ་འཛོམས་ས་གང་ག་ཕ་གི་རེད། ང་ཕ་གིར་འགྲོ་གི་ཡོད། ཁྱོད་རང་གཟའ་སྤེན་པ་ཕ་གིར་ཤོག་ཨ་ལབ་ནས་ངས་འོ་དེ་ལབ་ཡིན། རེད་བ། དེ་ག་གཅིག་པུ་ཚད་ཀྱི་མ་རེད། དེ་དང་དེ་འདྲ་བོ་དེ་འདྲ་སྤྱི་ཚོགས་ནང་ལོགས་ལ་ང་ལ་ཁ་མ་རྒྱག་མཁན་དེ་འདྲ་མང་པོ་ཡོད། རེད་བ། ཨ་ནི། ད་འོས་བསྡུ་སླེབས་རན་གྱི་ཡོད་རེད་ལབ་དུས་སྒང་ལ། དེ་ང་རང་ཚོ་སྤྱི་ཚོགས་ནང་ལོགས་ཀྱི་ཆབ་སྲིད་ནག་པོ་ཅིག་ཡོད་རེད་ལབ་དགོས་རེད། ཆབ་སྲིད་ནག་པོ་དེ་ག་འདྲས་ཡིན་མེད་ང་ཚོ་ཧ་གོ་གི་ཡོད་མ་རེད། ད་ལྟ་ཡིན་ནའི་ང་རང་ཚོ་ན་ཆུང་འདི་ཚོ་ཁ་ཤས་ཅིག་གིས་མགོ་འཐོམས་ནས་ཨ་ནི་ཆབ་སྲིད་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་བེད་སྤྱོད་མ་བཏང་རོགས་བྱེད་ལབ་ལབ་འགྲོ་བསྡད་མཁན་ཅིག་ཡོད། ཁ་ཤས་ཀྱིས་ད་ག་ས་ཆོལ་ཁ་གི་མིང་བཙོང་ནས་ཨ་ནི་བད་ཀོ་ར་ཞེན་ཁོག་སྐམ་པོ་ཅིག་འཁྱེར་ནས་ཡོང་ནས་བཤད་བསྡད་ཀྱི་འདུག་ལབ་ནས་སྐད་ཤོར་མཁན་ཅིག་ཡོད་རེད། ཕྱོགས་གཅིག་ནས་གཅིག་གིས་གཅིག་སྡུག་ཅག་རེད་ལབ། གཅིག་གིས་གཅིག་དངོས་གནས་རང་བླ་མ་དང་རྒྱལ་ཁབ་དང་ཨ་ནི་སོ་སོ་གི་བོད་མི་སྒྲིག་འཛུགས་ལ་ཁ་བཏང་འགྲོ་བསྡད་མཁན་ཁ་ཅིག་ཡོད་རེད། ད་དེ་འདྲའི་གི་ཆབ་སྲིད་ནག་པོ་གི་བར་ལ་ང་དང་ང་འདྲ་བོ་དེ་ཚོ་ཉི་མ་དང་པོ་ནས་བུད་མེད་བཙན་གཡེམ་སྐད་ཆ་གཅིག་པོ་བཤད་ཡིན་མ་གཏོགས་ངས་རྒྱལ་ཁབ་ཀྱི་སྐད་ཆ་བཤད་མེད། ངས་བོད་མི་སྒྲིག་འཛུགས་ཀྱི་སྐད་ཆ་བཤད་མེད། ངས་སྐད་ཆ་བཤད་ཡ་དེ་བུད་མེད་བཙན་གཡེམ་སྒང་ལ་གཅིག་པོ་སྐད་ཆ་བཤད་ཡིན། Which is an ordinary voice རེད་བ། ང་རང་ཚོ་སྤྱི་ཚོགས་ནང་ལོགས་ནས་སྐད་ཆ་བཤད་ནས་ཡོང་རྒྱུ་སྐད་ཆ་དེ་ལ་ཆབ་སྲིད་ནང་ལ་དྲུད་དང་མ་དྲུད་དྲུད་ཚར་བའི་རྗེས་ལ་ག་རེ་ཡིན་པ་དེ་སྒང་ལ་ང་དྲང་པོ་དྲང་བཞག་སྒང་ལ་ལངས་ནས་ང་རང་གི་ག་རེ་ང་རང་བོད་པ་ཅིག་ཡིན་པའི་གི་ངང་ནས་ངས་ག་རེ་མཐོང་གི་འདུག་དེ་སྒང་ལ་ངས་བཤད་པ་དེ་ལ་ད་ང་དར་ནག་རེད་ལབ་ཡ་ལ་སོགས་པ། ང་ལ་སྡུག་རེད་ངན་རྫས་ལབ་ཡ་ལ་སོགས་པ་དེ་འདྲས་ཀྱི་མིང་མང་པོ་ཅིག་སྤྲད་ཚར་བའི་རྗེས་ལ་ད་རིང་གི་ཉིན་མོ་ལ་ཡིན་པ་ཡིན་ན་ངས་ཉི་མ་དང་པོ་ནས་སྐད་རྒྱབ་ནས་གསུངས་པ་ད་ལྟ་བར་དུ་ང་ཕྱི་ནས་ནོར་མེད། དེ་ཚང་མ་ཡིན་ཚར་བའི་རྗེས་ལ། ད་ད་ལྟ་ཡིན་ནའི་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཀྱིས་ཨ་ནི་ང་ལ་དགྲ་བསགས། ཨ་ནི་དགྲ་བསགས་པའི་གི་རྒྱུ་མཚན་འདི་སྒང་ལ་བལྟས་ནས་ཁ་ཤས་ཀྱིས་འདི་སྒང་ལ་གོ་སྐབས་ལེན་བྱས་ནས་ད་ལྟ་ཡིན་ནའི་ང་ལ་བསོད་ནམས་ཨ་ནུ་ཐང་གིས་ཁྱེད་རང་གི་སྒང་ལ་ཁ་སང་ཁྱེད་རང་དང་བསོད་ནམས་རྡོ་རྗེ་གི་ལའིབ་ཊོག་འགྲོ་རྒྱུ་འདི་སྒང་ལ་ཨ་ནི་ཨའི་ཊི་བེཊ་ཀུན་ཡང་གིས་ཅིག་བཤད་ཤག་འདི་ལ་ཨ་ནི་བསོད་ནམས་ཨ་ནུ་ཐང་གིས་བི་ཌི་ཡོ་ཨེ་ཌིཊ་བྱས་ནས་བཟོས་ནས་བཀྲམ་གྱི་འདུག་ས། ངས་ལ་བཀྲམ་བཅུག་ལ་ཡིན། འདི་ཧ་ཡང་རྡིབ་སྐྱོག་གི་ལོ་ཙཱ་བ་རེད་བ། ད་ཧ་ཡང་རྡིབ་སྐྱོག་གི་ལོ་ཙཱ་བ་གི་འཇོན་ཐང་ལབ་ན་རེད། ཡོན་ཏན་ལབ་ན་རེད། དཔག་ཚད་ད་ག་རང་རེད། མི་གི་ག་རེ་ག་རེ་བཤད་ཀྱི་འདུག་སོ་སོ་ལ་བཤད་ཡ་གི་དབང་ཐང་ཡོད་མ་རེད། ག་ལབ་དགོས་རེད། གདེང་ཚོད་ཡོད་མ་རེད། དཔག་ཚོད་ཡོད་མ་རེད། ཆབ་སྲིད་བཤད་ཀྱི་ཡིན་ལབ་པ་རེད། ད་འདི་འདྲའི་ཆབ་སྲིད་བཤད་ཀྱི་རེད་པས། ད་ས་བཀྲ་པ་ར་གི་མི་ཐེབས་ཆག་ཐེབས་ཆག་དེ་འདྲ་གི་སྐད་ཆ་དེ་ཚོ་ཡར་བསྒྲུགས་ཡོང་ནས་ཨ་ནི་དེ་ལ་ཨེ་ཌིཊ་བྱས་ནས་ཨ་ནི་མི་ལ་ནག་པོ་བཟོ་ཡ་གི་རྣམ་དཔྱོད་ཅིག་སྟོན་དུས་སྒང་ལ། ད་ང་རང་ཚོ་ནང་ལོགས་ལ་བོད་པ་ནང་ལོགས་ལ་བོད་པ་ནང་ལོགས་ལ་རྒྱ་མི་གི་ལས་ཀ་བྱེད་ཀྱི་འདུག་ལབ་ཡ་དེ་ད་ག་རང་རེད་ད། གཞན་མེད་ད་ངས་ཁ་སང་ཁ་ཉིན་རང་ལབ་ཡིན། ང་ཚོ་ཚང་མ་བོད་པའི་འཐབ་རྩོད་ལ་དཀའ་ལས་རྒྱག་མཁན་ཅིག་རེད། ང་ཚོ་ཡིན་ལབ་ཀྱི་ཡོད་རེད། ང་ཚོ་ཚང་མ་གི་བོད་པའི་འཐབ་རྩོད་ལ་དཀའ་ལས་རང་རྒྱག་གི་ཡོད་རེད། ན་ཆུང་ཅིག་ཡིན་ན་རེད། ལོ་ཆེ་ཡ་ཅིག་ཡིན་ན་རེད། གང་ག་སེམས་ཁྲལ་བྱས་ནས་ དཀའ་ལས་རྒྱག་གི་ཡོད་རེད། ཡིན་ནའི་ཡང་སྐབས་རེ་སྐབས་རེ་ང་རང་ཚོ་གི་བཤད་བསྡད་ཡ་དེ་གཅིག་གིས་གཅིག་ལ་བཤད་རྒྱུ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་ཚོ་དྲང་པོ་རང་རྩོད་ནས་འགྲོ་བ་ཡིན་ན་དྲང་པོ་ཟེར་མཁན་དེ་རྩོད་ཡ་ལ་དུས་ཚོད་འགོར་གྱི་རེད་ལ། ཨ་ནི་མི་ཚེ་རྫོགས་འགྲོ་གི་རེད། རེད་བ། ཡིན་ནའི་དྲང་པོ་ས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 ོ་གི་བསྡད་ས་ནས་དྲང་པོ་དེ་ཚང་མ་ལ་ཡོད་རེད། དེ་ཚང་མ་ཡིན་གྱི་ཡིན་གྱི་ལ་ད་དུང་ཡིན་ནའི་ཡང་ང་ཚོ་གི་གོ་རྟོགས་མ་འཕྲོད་ནས་ཨ་ནི་ནང་ཁོག་རྐྱང་རྐྱང་རྩོད་བསྡད་པ་ཡིན་ན་ང་ཚོ་ཕྱི་ལོགས་ལ་ཁ་གཏད་ག་འདྲས་བཅག་གི་ཡིན་པ་ལབ་ནས་ངས་དེ་ཐེངས་མང་པོ་ལབ་ཚར་ཡིན། དེ་ལབ་གི་ལབ་གི་ལ་ད་དུང་ཡིན་ནའི་ཡང་ང་རང་ཚོ་ནང་ཁོག་ལ་ཨ་ནི་གསར་པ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 ་མང་པོ་ཅིག་ཨ་ནི་གྲོས་དོན་ཡོང་དུས་སྒང་ལ་ཨ་ནི་དེ་ལ་སྐྲ་འདྲ་བོ་ཅིག་ཡིན་ན་སྐྲ་ལ་ལྷས་མ་ལྷག་རྒྱུ་ནང་བཞིན་བྱས་ནས་ཨ་ནི་སྒྲུབ་པ་རྐྱང་རྐྱང་སྒྲུབ་པ་རྐྱང་རྐྱང་བརྒྱབ་ནས་བསྡད་བསྡད་དུས་སྒང་ལ་ང་ཚོ་ལ་དངོས་ཡོད་གནས་ཚུལ་གྱི་སྐད་ཆ་དེ་རག་གི་ཡོད་མ་རེད། ཨ་ནི་སྐད་ཆ་གསར་པ་གསར་པ་ལ་ཨ་ནི་སྒྲོ་བཏགས་ནས་ཨ་ནི་སྐྱོན་འཛུགས་གསར་པ་གསར་པ་དེ་འདྲ་བྱེད་ཡ་དེ་ཚོ་དེ་ང་རང་ཚོ་དེ་སྐྱོན་འཛུགས། ངས་ཀྱི་ག་རེ་བྱས་དང་མ་བྱས། ངས་ག་རེ་ཟ་དང་མ་ཟ་དེ་གི་བོད་རྩ་དོན་ལ་ཁྱད་པར་ཅི་ཡང་འགྲོ་གི་མ་རེད་ད། ཧ་གོ་གི་ཡོད་ན། ཡིན་ནའི་ང་རང་ཚོ་གི་རེད་བ། གཅིག་གིས་གཅིག་ལ་བརྡབ་བསྡད་ཡ་དང་གཅིག་གིས་གཅིག་ལ་སྐྱོན་བྱས་བསྡད་ཡ་དེ་ཚོ་ང་ཚོ་རྩ་དོན་ལ་དངོས་གནས་ཁྱད་པར་ཆེན་པོ་བཟོ་གི་རེད། འོ་འདི་བྱས་ནས་ང་ཚོ་གི་དངོས་ཡོད་གནས་ཚུལ་དེ་ཧ་གོ་དགོས་ཀྱི་འདུག་དེ་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ག་ལབ་ཀྱི་རེད། ཨ་ནུ་ཐང་གིས་ངས་ཀྱི་འདི་སྒང་ལ་བཟོས་ནས་དེ་འདྲས་བཟོ་གི་འདུག་ལབ་ནས་ང་ལ་པར་བཀྲམ་ག་ཡོང་མཁན་དེ་འདྲས་ཁ་ཅིག་འདུག་ངས་ཁོ་རང་ཚོ་ལ་ག་རེ་ལབ་ཀྱི་ཡོད་ལབ་ན། ཨ་ནུ་ཐང་གི་ཡོན་ཏན་ལབ་ན་ད་ག་རང་རེད། ཁོ་དེ་འདྲས་བྱས་ནས་མི་ཚེ་ཅིག་སྐྱོད་ཐུབ་ཀྱི་འདུག་བསམ་ན། ཁོ་ལ་སྐད་བཅུག་ད་ག་རང་ད་ཁོ་གི་ཨ་ནི་ད་ལྟ་བར་དུ་བྱས་བསྡད་ཡོད་རེད། དེ་ང་ཚོ་ཚང་མས་ཧ་གོ་གི་ཡོད་ར། དེ་འདྲས་ད་ལྟ་འོས་ཀྱི་སྒང་ལ་ཨ་ནི་དམིགས་བསལ་གྱི་ཨ་ནི་མདང་དགོང་ཁ་སང་ངས་ཀྱི་ཨིན་ཊར་བིའུ་སྤྲད་དུས་སྒང་ལ་ཁ་ཤས་ལ་དཀའ་ངལ་ག་རེ་འདུག་ལབ་པ་ཡིན་ན། ད་མོ་དཔེ་སྐད་ཆ་ལྷོད་ཤིག་ཤིག་བཤད་ཀྱི་འདུག་མོ་ལ་དཔེ་ག་ལ་ད་རིང་གད་མོ་འདྲ་བོ་ཤོར་གྱི་འདུག་ད་སྐད་ཆ་ཡག་པོ་བྱས་ནས་བཤད་ན་ཨ་ནི་སྐྱོན་འཛུགས་ཅིག་རེད། སྐད་བརྒྱབ་ནས་སྐད་ཆ་བཤད་ན་ཡང་སྐྱོན་འཛུགས་ཅིག་རེད། སྡུག་སྐད་ཅིག་བརྒྱབ་ན་ཡང་སྐྱོན་འཛུགས་རེད། གང་ལྟར་མ་ལྟར་སྐྱོན་འཛུགས་དེ་བྱས་ཡིན་གར་དེ་ག་བ་བྱེད་ཀྱི་ལབ་ན་ང་རང་ཚོ་བོད་པའི་ནང་ཁུལ་ལ་བྱེད་ཀྱི་རེད་ད། སྔོན་མ་པ་ཕ་ཅིག་དང་སྤུ་གུ་ཅིག་ཡོད་རེད་ལབ་ཀྱི་འདུག་ཁོ་གཉིས་གཉིས་ལ་བོང་གུ་ཅིག་ཡོད་རེད་ས། ད་པ་ཕ་དེ་བོང་གུ་ཞོན་ནས་འགྲོ་བསྡད་དུས་སྒང་ལ་མི་ཁ་ཤས་ཀྱིས་མཐོང་ནས་ཨ་ནི། པ་ཕ་ཁྱོད་རང་དཔེ་མ་རབས་རེད། སྤུ་གུ་ལ་སྙིང་རྗེ། བོང་གུ་སྒང་ལ་ཞོན་མ་བཅུག་པ་བྱས་སྤུ་གུ་དེ་མིའི་གོམ་པ་བརྒྱབ། པ་ཕ་ཁྱོད་རང་བོང་གུ་སྒང་ལ་ཞོན་ནི་ལབ་ས། ད་པ་ཕ་དེ་མར་བབས་བྱས་སྤུ་གུ་དེ་ལ་བཞག་པ་རེད་ས། སྤུ་གུ་དེ་བོང་གུ་ཞོན་ནས་འགྲོ་ཨ་ནི་ཡར་ཡར་འགྲོ་དུས་ཡང་མི་གཞན་པ་ཅིག་ཐུག་རེད་ས། དཔེ་ཧ་ལས་རེད་ད། ཁྱེད་རང་ལོ་ཆུང་ཆུང་དེ་འདྲས་ནས་བོང་གུ་སྒང་ལ་ཞོན་ནས་པ་ཕ་རྒན་གོག་དེ་ཨ་ནི་གོམ་པ་བརྒྱབ་བཅུག་ནི་ལབ་རེད་ས། དེ་གང་ག་ལ་ཡོད་རེད། ཕ་བསད་པའི་བུ་ལ་རྒྱུ་མཚན་དྲང་ཡ་ཡོད་རེད་ལབ་དེ་དེ་འདྲས་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ་ད་དུང་ཡིན་ནའི་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་འདུག་འདུག་བྱས་ནས་ངས་རང་རྩ་བསྡད་ཀྱི་ཡིན་པ་ཡིན་ན། ད་ཨ་ནུ་ཐང་དང་ཨ་ནུ་ཐང་གི་རྒྱབ་ལྗོངས་དང་ཨ་ནི་ཨ་ནུ་ཐང་ལ་ངོས་ལེན་བྱས་ནས་ཞེ་པོ་དགའ་རེད། ལོ་ཙཱ་བ་རེད་ལབ་མཁན་དེ་ཚོ་གི་བཟོ་ལྟ་དེ་ད་འདུག་མཐོང་གི་ཡོད་རེད་ད། ཧ་གོ་གི་ཡོད་ན། ད་དུང་ཡིན་ནའི་འདི་དང་འདི་འདྲ་བའི་གི་མི་ཁ་ཤས་ཀྱིས་ཨ་ནི་སྤྱི་ཚོགས་ནང་ལོགས་ལ་ད་ལྟ་བར་དུ་སྤྱི་ཚོགས་དཀྲུག་ཡ་བྱས། ཨ་ནི་སྤྱི་ཚོགས་ནང་ལོགས་ལ་ག་ལབ་དགོས་རེད། ང་རང་ཚོ་བརྡབ་གསིག་དཀྲུག་པ་མ་ཟད། ཕྱོགས་ཁག་གསུམ་ནས་ཕྱོགས་ཁག་བཞི་བཟོ་ཡ་གི་ཐབས་ཤེས་བྱས། སྐྱག་རྫུན་མ་བུ་ཞེ་པོ་ཅིག་འཁྲབ་ནས་ད་དུང་ཡིན་ནའི་མི་མང་ལ་མགོ་སྐོར་བཏང་ནས་ཨ་ནི་ག་ལབ་དགོས་རེད། འོས་དེ་ཐོབ་ཐུབ་པ་བྱེད་ཀྱི་ཡིན་ལབ་པ་ཡིན་ན། འོས་དེ་ཐོབ་པ་ཡིན་པ་ཡིན་ནའི་དེ་བོད་མི་སྒྲིག་འཛུགས་ཀྱི་འགན་དེ་འཁྱོག་དགོས་ཀྱི་རེད་ད། འགོ་ཚུགས་ཏེ། འོས་དེ་ཐོབ་པ་ཡིན་པ་ཡིན་ན་ཡང་བོད་མི་སྒྲིག་འཛུགས་ཀྱི་ནང་ལོགས་ལ་ཆབ་སྲིད་ཀྱི་སྡིངས་ཆ་སྒང་ལ་བསྡད་ཚར་བའི་རྗེས་ལ་གནོན་ཤུགས་དང་ག་རེ་བར་དེ་གི་འགན་ཅིག་ཡོད་རེད་བ། འགན་འཁྲི་འགན་དེ་འཁྱོག་དགོས་ཀྱི་ཡོད་རེད་ད། དེ་འཁྱོག་ཡ་ལ་བསོད་ནམས་བསགས་དགོས་ཀྱི་ཡོད་རེད། དེ་ཁྱེད་རང་ཚོ་སྤྱི་ཚོགས་ནང་ལོགས་ལ་གབ་ཤག་རྐྱང་རྐྱང་བཏང་ཨ་ནི་ག་རེ་གཅིག་སྒྲིལ་གཏོར་བཤིག་བཏང་ཨ་ནི་ཆོལ་ཁ་ཆོས་ལུགས་གང་ག་གཏོར་བཤིག་བཏང་བྱས་ནས་ད་དུང་ཡིན་ནའི་དེ་སྒང་ལ་ཧམ་པ་བཤད་ནས་བསྡད་ཀྱི་ཡིན་ལབ་ན་དེ་འདྲའི་གང་ག་བྱས་ཚར་བའི་རྗེས་ལ་དེ་འདྲའི་གི་བསོད་ནམས་ཅིག་ད་ཁྱོད་རང་ཚོ་ལ་བསགས་ཡོད་པས་ལབ་ནས་ངས་དྲི་བ་ཡིན། འོ་དེ་ཚང་མ་ཡིན་ཚར་བའི་རྗེས་ལ་ངས་ད་དུང་ལབ་ཀྱི་ཡོད་ད། ལྷོ་བྱང་ཨ་མེ་རི་ཀ་གི་སྤྲོ་འགྲོ་གི་ཡིན་པ་ཡིན་ན་འདྲ་འདྲ་མཉམ་དུ་འགྲོ་ཡ་ཡིན། རེད་བ། ཨ་ནི་དུས་ཚོད་གཅིག་མི་མང་གི་དུས་ཚོད་ལ་གུས་བརྩི་བྱས་པའི་གི་ངང་ནས་ང་རང་ཚོ་ཚང་མ་སྡིངས་ཆ་གཅིག་ལ་མཉམ་དུ་བབས་ཐུབ་ན་ཡག་པོ་འདུག་མ་གཏོགས་ཁྱོད་རང་ཚོ་ལོགས་ཀ་གཅིག་འགྲོ་ང་ལོགས་ཀ་གཅིག་འགྲོ་བྱས་ནས་ང་ཚོ་མི་མང་གི་དུས་ཚོད་ལ་བརྩི་བཀུར་བྱེད་དགོས་ཀྱི་རེད་མ་གཏོགས་མི་མང་ལབ་དུས་ག་ལ་ག་དུས་སྐད་བཏང་སྟངས་དེ་འདྲས་ཡོད་མ་རེད་ད། གང་ག་སོ་སོ་ལྟོ་གོས་བཟོ་དགོས་ཀྱི་ཡོད་རེད། ལྟོ་གོས་དཀའ་ངལ་ཡོད་ཡིན་ཙང་གཞིས་ཆགས་མར་རྒྱབ་ལ་བཞག་ནས་ཕྱི་རྒྱལ་ཨ་རི་དེ་བ་སླེབས་པ་རེད། དེ་ཚང་མ་ཡིན་ཚར་བའི་རྗེས་ལ་ང་ཚོ་གི་ཁོ་ཚོ་གི་དུས་ཚོད་དེ་གུས་བརྩི་བྱེད་ཤེས་དགོས་རེད་ད། ང་ཚོ་སྤུ་གུ་ཡིན་དུས་ག་ནས་སློབ་གྲྭ་ག་ནས་ཨ་ནི་བོད་ཀྱི་རྩ་དོན་དོན་དག་ལ་རེད་ལབ་ནས་ལག་པ་སྤུ་གུ་གཉིས་རེ་གཉིས་རེ་ལག་པ་ཟིན་ནས་ཡང་རྩ་དོན་གྱི་དོན་དག་ལ་སྐད་འབོད་རྒྱབ་ཡ་ཁྲིད་ག་བ་ག་ས་ལ་ཁྲིད་དེ་འདྲས་བྱས་ནས་སེ་ལེ་བྷ་སི་བཟོ་ཐུབ་ཀྱི་ཡོད་མ་རེད། ད་ཕྱི་རྒྱལ་ཡོ་རོབ་ཁག་ལ་ལྟོ་གོས་བཟོ་ག་ཡོང་ནས་སོ་སོ་གི་བུ་ཕྲུག་དང་ནང་མི་གསོ་ཡ་གི་གྲོད་ཁོག་གསོ་ཡ་དོན་དག་ལ་ལྟོ་གོས་བཟོ་ག་སླེབས་ཀྱི་ཡོད་རེད། ཡང་ཁོ་རང་ཚོ་གི་ཆུ་ཚོད་དང་དུས་ཚོད་ལ་ཨ་ནི་ཆེ་མཐོང་བཅས་མ་བྱེད་པ་བྱས་ཨ་ནི་གང་ག་ཐེབས་ཐེབས་ཞེ་པོ་ག་ཡིན་མདོག་མདོག་བྱས་ནས་ཨ་ནི་སྡིངས་ཆ་སྒང་ལ་བབས་ནས་ཀེམ་པེན་བྱེད་འགྲོ་ཡ་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཀེམ་པེན་བྱེད་ཀྱི་ཡིན་ན་བྱེད་དགོས། མཉམ་དུ་འདྲ་འདྲ་པེ་ཤ་བསྡུས་ནས། སྤྱི་ཁང་གཅིག་ལ་ཡིན་པ་ཡིན་ན་གང་ག་གི་པེ་ཤ་བསྡུས་ནས་སྤྱི་ཁང་གི་པེ་ཤ་སྤྲད་དགོས། ཁ་ཤས་གཅིག་གིས་ང་འོག་ལ་མཆན་ག་རེ་རྒྱག་ཤག་ལབ་ན་ད་ཡང་མོ་གི་སློང་ཡག་གི་སི་ཊ་རེ་ཊི་ཇི་གསར་པ་རེད་ཟེར། ང་སློང་གི་ཡོད་ལབ་གི་ཡོད་མ་རེད། ད་ངས་ག་རེ་ལབ་ཀྱི་ཡོད་རེད་ལབ་ན། འོས་ཀྱི་དོན་དག་ལ་ང་ཚོ་ཀེམ་པེན་འགྲོ་གི་ཡིན་ན་མཉམ་པོ་འགྲོ་དགོས། ད་དུང་ཡིན་ནའི་མཉམ་དུ་ཀོན་ཊི་བིའུཊ་བྱས་ནས་ཀེམ་པེན་བྱེད་དགོས། སྤྱི་ཁང་གི་པེ་ཤ་སྤྲད་དགོས་ནས་ཀོན་ཊི་བིའུཊ་མཉམ་དུ་བྱེད་དགོས། སོ་སོ་འགྲོ་སོང་ད་སོ་སོ་བཏང་ཡ་ཡིན་རོ། ཡིན་ནའི་མཉམ་དུ་དུས་ཚོད་སོ་སོ་གི་དུས་ཚོད་གཅིག་པོ་མ་རེད། མི་མང་གི་དུས་ཚོད་ལ་ཆེ་མཐོང་བྱས་ནས་མཉམ་དུ་བབས་དགོས་ལབ་ཡ་དེ། ངས་ཀྱི་དེ་ལ་ཌོ་ནེ་ཤན་སློང་གི་ཡོད་མ་རེད། ད་ཁྱོད་ཚོ་བོད་སྐད་མགོ་ཚོས་ཀྱི་མེད་ན་ནི་སྐད་ཆ་ལོགས་ཀ་རེད། བོད་པ་མེད་རྒྱུ་འདྲ་བོ་དེ་ཚོ་རྒྱ་གི་རྒྱུག་ཁྱི་དང་རྒྱ་གི་ཉ་ལི་འདྲ་བོ་དེ་ཚོ་ཡིན་པ་ཡིན་ན་ནི་སྐད་ཆ་ལོགས་ཀ་རེད་མ་གཏོགས། ངས་སྐད་ཆ་ག་རེ་བཤད་ཀྱི་འདུག་ཁྱེད་རང་ཚོ་གོ་བརྡ་ཡག་པོ་འཕྲོད་ནས་མཆན་རྒྱག་ཨ། སོ་སོ་གི་མཆན་ལ་བལྟས་ནས་གད་མོ་ཤོར་གྱི་འདུག་དང་མི་འདུག་དེ་བསམ་བློ་ཡག་པོ་བཏང་དགོས་ཀྱི་རེད་ད། ཧ་གོ་སོང་ཨ། ད་ག་གང་བྱུང་མང་བྱུང་བཤད་ནས་འགྲིག་གི་ཡོད་མ་རེད་ད། འདི་ག་གཅིག་པུ་ཚད་ཀྱི་མ་རེད་ལབ་ཡ་ལ། ང་རང་ཚོ་གི་ཨ་ནི་ག་རེ་ཟ། ཀེམ་པེན་བྱེད་དུས་སྒང་ལ་འདི་དང་འདི་བྱས་ཆོག་ཡ་དང་མ་ཆོག་ཡ་ཡོད་རེད་ལབ་ཀྱི་ཡོད་རེད་ར། ད་ང་རང་ཚོ་གསར་པ་ཡིན་ཙང་ང་རང་ཚོ་གི་ག་རེ་བྱས་པ་དེ་ལ་ག་རེ་བྱས་པ་དེ་བྱས་པ་རེད། ཡིན་ན་ཡང་ད་གྲོས་ཚོགས་ནང་ལོགས་ནས་གྲོས་ཚོགས་ཀྱི་སྡིངས་ཆ་ཁོ་རང་ཨ་ནི་ཀེམ་པེན་གྱི་སྡིངས་ཆ་བཟོས་པ་ཡིན་ན་དེ་ཏག་ཏག་བསྡད་ཀྱི་ཨ་ཡིན་ན་ལབ་ནས། ག་ལ་ན་དང་པོ་ཏ་རིག་24དང་25གི་སྒང་ལ་གྲོས་ཚོགས་ཀྱི་ཁོ་རང་ཚོ་གི་སྡིངས་ཆ་ནང་ལོགས་ལ་ཨ་ནི་ཁོ་རང་ཚོ་གི་ག་རེ་ཀེམ་པེན་བྱེད་ཀྱི་འདུག་བ་ལབ་ཡ་གོ་ལ་མིན། ད་བསྡད་བཞག་པའི་གི་སྤྱི་འཐུས་ཀྱིས་ཨ་ནི་ཀེམ་པེན་བྱེད་ཆོག་གི་ཡོད་མ་རེད་ལབ་ཀྱི་ཡོད་རེད། ཡིན་ནའི་དང་པོ་ད་རིང་དེ་གྲོས་ཚོགས་ཀྱི་ཨ་ནི་ཝེབ་སའིཊ་ཁོ་རང་རང་ལ་ཨ་ནི་ཁོ་རང་ཚོ་གི་བྱས་བཞག་ཡ་གི་གཏམ་བརྗོད་དེ་ཨ་ནི་དེ་ཀེམ་པེན་མེད་ན་ག་རེ་རེད་ལབ་ནས། དེ་འདྲའི་རང་ང་ཚོ་ལྐུགས་པ་མ་རེད་ད་ལབ་ནས། ཨ་ནི་དེ་ཨི་ལེག་ཊོ་རལ་ཀོ་མི་ཤན་གྱིས་གཟིགས་ཀྱི་རེད་བསམ་གྱི་འདུག་རེད་བ། དེ་ཚོ་གང་ག་ལྟ་དགོས་ཀྱི་རེད་ལབ་ནས། ང་ཚོ་ཡིན་ནའི་དེ་པུ་ར་སི་ཀི་རིན་ཤོཊ་དང་གང་ག་བརྒྱབ་ནས་བཞག་བཞག་ཡོད། དེ་འདྲས་ཅིག་བཤད་ཡིན། འདི་ག་གཅིག་པུ་ཚད་ཀྱི་མ་རེད། ད་ལྟ་ང་ཚོ་གི་སྤྱི་ཚོགས་ནང་ལོགས་ལ། ང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དེ་ཡང་ད་སའི་བར་ཁི་རའིམ་ལབ་ཀྱི་ཡོད་རེད་བ། འཛམ་བུ་གླིང་གི་དཀའ་ངལ་རེད། འདི་ང་རང་ཚོ་བོད་པའི་སྤྱི་ཚོགས་ཀྱི་དཀའ་ངལ་གཅིག་པོ་མ་རེད། ང་རང་ཚོ་བོད་པའི་ནང་ལོགས་ལ་ཨ་ནི་རྒྱ་མི་གི་སོ་པ་དེ་ཚོ་འཛུལ་ཡོང་གི་ཡོད་རེད། ང་རང་ཚོ་བོད་པའི་གི་མི་ནང་ལོགས་ལ་མི་འཛུལ་ནས་སླེབས་ཀྱི་ཡོད་རེད་ད། འོ་དེ་འདྲས་ཡིན་ཚར་བའི་རྗེས་ལ་ང་ཚོ་དངོས་གནས་གཟབ་གཟབ་བྱེད་དགོས་ཀྱི་དུས་ཚོད་ཅིག་སླེབས་ཡོད་རེད། དངོས་གནས་སྒྲིག་འཛུགས་ཅིག་ཡིན་པ་ཡིན་ན་སྒྲིག་འཛུགས་དེ་བརྟན་པོ་ཅིག་ཟིན་དགོས་ཅིག་ཆགས་ཀྱི་ཡོད་རེད། གཞུང་ཅིག་ཡིན་པ་ཡིན་ན་གཞུང་ནང་ལོགས་ལ་ཁྲིམས་ཡག་པོ་ཅིག་བཟོ་དགོས་ཅིག་གི་དུས་ཚོད་ལ་སླེབས་ཀྱི་ཡོད་རེད། ང་རང་ཚོ་གིས་མ་བྱས་པ་ཡིན་ནའི་འཛམ་བུ་གླིང་གི་དེ་སྒང་ལ་ལས་ཀ་ལས་ཀྱི་ཡོད་རེད་ད། ང་རང་ཚོ་ད་དེ་སའི་བར་ཨ་ཊེག་ལབ་དང་སའི་བར་ཁི་རའིམ་ལབ་དང་དེ་གང་ག་སྒང་ལ་ང་རང་ཚོ་གི་དཔག་ཚོད་ཀྱི་ག་རེ་བྱེད་ཐུབ་པ་དེ་ང་ཚོ་བྱེད་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད་རོ། དེ་མ་ཟད་པ་བལ་ཡུལ་ཡིན་ན་རེད། ད་ལྟ་ཨ་རི་ཡིན་པ་ཡིན་ན་རེད། ཨ་ནི་དེ་ནས་རྒྱ་གར་ཡིན་པ་ཡིན་ན་རེད། ཁོ་རང་ཚོ་གང་ག་གི་དཔེ་སི་རི་ཡས་ལེན་གྱི་ཡོད་རེད་ད་མི་མང་། ཁོ་རང་ཚོ་གང་ག་གི་དཔེ་སི་རི་ཡས་ལེན་གྱི་ཡོད་རེད། འདི་བལ་ཡུལ་གྱི་གནས་སྟངས་རེད་རོ། ཁ་སང་TOB་དང་འདི་Tibetan Original Blood་དང་འདི་Tibetan Original Blood་མ་རེད། Tibetan ག་ས་The Original Brothers་རེད་ལབ་ད་འདི་གི་གནས་སྟངས་ཚོ་གང་ག་དེ་སླེབས་ཀྱི་ཡོད་རེད། ད་མཐའ་མ་མཐའ་ཤུལ་དེ་ལ་འདི་སྒང་ལ་ཁོ་རང་ཚོ་ནང་ལོགས་ལ་མི་57ཙམ་འདུག་ལབ་ཀྱི་འདུག་བ། དེ་ཚོགས་པ་དེ་ནང་ལོགས་ལ། དེ་ཚོགས་པ་དེ་ནང་ལོགས་ལ་མི་57ཡོད་དུས་སྒང་ལ་མི་57ནང་ནས་མི་གཅིག་མ་གཏོགས་མི་གཞན་པ་གང་ག་ནེ་པ་ལི་རང་རེད་ལབ་ཀྱི་འདུག་བ། ད་མི་གཞན་པ་གང་ག་ནེ་པ་ལི་ཡིན་པ་ཡིན་ན། དེ་Tibetan Original Blood་ལབ་ནས་ལབ་དགོས་ཡ་ཆགས་ཀྱི་མི་འདུག་བ། དེ་ཁེ་ཕན་ཁེ་ཉེན་གཅིག་གིས་བཤད་ཀྱི་ཡོད་རེད། ད་དེ་བསྟན་འཛིན་ཟླ་བ་ལབ་མཁན་དེ་ཁོ་རང་འདི་རེད་ལབ་ཀྱི་འདུག་བ། ཁོ་རང་བོད་པ་རེད་ལབ་ཀྱི་འདུག་བ། བོད་པ་དེ་བོད་པ་ག་འདྲ་རེད་ལབ་དུས་སྒང་ལ་བོད་པ་ཕྱེད་ཀ་རེད་ལབ་ཀྱི་འདུག་བ། ད་ཀོ་ཨིན་སི་ཌེན་སི་ག་འདྲ་མི་འདུག་ཡ་མི་མང་། ག་འདྲ་འཇོག་ཚ་པོ་རོ། ད་གང་ལྟར་མེད་རོ། ད་དེ་བོད་པ་ཕྱེད་ཀ་ཡིན་པ་ཡིན་ན་ཡང་རེད། མིན་པ་ཡིན་པ་ཡིན་ན་ཡང་རེད། གང་ལྟར་མ་ལྟར་ད་དུང་ཡིན་ན་ཡང་དེ་བལ་ཡུལ་གྱི་གནས་སྟངས་ནང་ལོགས་ལ་SFT་དང་གཞོན་ནུ་ཚོགས་པ་གི་གླེང་མོལ་འདི་སླེབས་ཡོད་དུས་སྒང་ལ་འདི་ཁོ་རང་ཚོ་གི་འགན་ཆགས་ཀྱི་ཡོད་རེད། ད་ད་རིང་ཉིན་མོ་ལ་གཞོན་ནུ་ཚོགས་པ་གི་འགོ་ཁྲིད་འདྲ་བོ་ཅིག་ཡིན་པ་ཡིན་ན་རེད། SFT་གི་འགོ་ཁྲིད་འདྲ་བོ་ཅིག་ཡིན་པ་ཡིན་ན་རེད། འདི་སྒང་ལ་པི་རེ་སི་ཀོན་ཕ་རེན་སི་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ད་མི་འདི་བསྟན་འཛིན་ཟླ་བ་ལབ་མཁན་མི་འདི་ཕྱེད་ཀ་བོད་པ་ཡིན་ན་ངོས་ལེན་གྱི་ཡིན་པས། ཕྱེད་ཀ་བོད་པ་མེད་ན་ངོས་ལེན་གྱི་མེད་པས། འདི་ཁོ་ཚོ་གི་འགན་རེད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁོས་གི་བྱས་བཞག་པ། ནེ་པཱལ་ནང་ལོགས་ལ་རྙོག་དྲ་བཙོང་ནས་འགྲོ་བཞག་རྒྱུ་དེ། འགན་དེ་ད་SFT་དང་གཞོན་ནུ་ཚོགས་པ་གི་འགན་དེ་འཁྱེར་གྱི་ཡིན་པས། འཁྱེར་གྱི་མིན་པས། ཡང་མིན་ན་བད་ཁོ་ར་ཕྱིར་འཐེན་བྱེད་ཀྱི་ཡིན་པས། འདི་ག་གཅིག་པུ་ཚད་ཀྱི་མ་རེད། དེའི་ནང་ལོགས་ལ་དོན་དུ་དོན་བཞག་པའི་གི་ཁོ་རང་ཚོ་གི་གླེང་མོལ་འདྲ་བོ་ཅིག་ཕན་ཌིང་གི་གླེང་མོལ་འདྲ་བོ་ཅིག་དང་ཨ་ནི་ཁོ་རང་ཚོ་གི་དར་ལྕོག་འདྲ་བོ་དེ་དེའི་ནང་ལོགས་ལ་མཐོང་ཡ་ཡོད་རྒྱུ་དང་དེ་ཚོ་གང་ག་ཁས་ལེན་གྱི་ཡིན་དང་མིན་པས་དེ་གང་ག་ཤེས་དགོས་ཀྱི་ཡོད་རེད། མ་གཏོགས་འདི་གང་ག་མ་ཤེས་པར་འགྲོ་ས་ཐར་ས་ཅི་ཡང་ཡོད་མ་རེད། ཨ་ནི་དེ་ལ་ག་རེ་ཟ། བཀྲ་ཤིས་བདེ་ལེགས་ལབ་མཁན། Are you crazy ལབ་མཁན་དེ། You are crazy lady ལབ་མཁན་དེ། You are crazy. Tell ཀུན་དགའ་འཕྲིན་ལས། ཧ་གོ་སོང་ཨ། ཀུན་དགའ་འཕྲིན་ལས་ལགས་ཨ། ང་དང་ང་མཉམ་དུ་སྡིངས་ཆ་ལ་མཉམ་དུ་བགྲོ་གླེང་བྱེད་དགོས་ལབ་ནི། དེ་མ་གཏོགས་རེད་བ། ད་ག་སེ་རེད། ཧ་གོ་སོང་བ། ཁྱེད་རང་ཚོ་ལ་ངོ་ཚ་ཡ་མེད་རྒྱུ་གདོང་མེད་རྒྱུ་ཁྱེར་ནས་ཡོང་ནས་ཁྱེད་རང་ཚོ་གིས་རྩོད་པ་རྒྱག་གི་ཡོད་རེད། དེ་འདྲས་རྩོད་པ་རྒྱག་ནས་འགྲོ་ཚར་ཡ་ཡོད་མ་རེད། ཧ་གོ་སོང་བ། ཁྱོད་རང་ཚོ་དང་རྒྱ་མི་ཨ་ཞང་ལབ་མཁན་དེ་གཅིག་པ་གཅིག་རྐྱང་རེད། ཧ་གོ་སོང་བ། རྒྱ་མི་གིས་ཨ་ནི་ཨ་རུ་ན་ཅལ་དེ་རྒྱ་ནག་གི་ཡིན་ལབ་ཡ་དེ་ཧམ་པ་ཆེ་ཐག་ཆོད་རེད། ཁྱོད་རང་ཚོ་རིགས་དེ་དང་ཀུན་དགའ་འཕྲིན་ལས་དེ་ཚོ་གཅིག་པ་གཅིག་རྐྱང་རེད། ད་ལྟ་དེ་བོད་རིགས་སྤྱི་མཐུན་ཚོགས་པ་ནང་ལ་རྒྱ་མི་ཁྲིད་ནས་སླེབས་སོང་བ། རྒྱ་མིའི་ལག་པ་ལ་ལྕགས་ཁྲ་བསྡམས་ནས་ཁྲིད་སོང་བ། དེ་གང་ག་ག་དུས་སྐབས་ལ་རེད། སུའི་སྐབས་ལ་རེད། ཁྱོད་རང་ཚོ་མི་གི་སྐབས་ལ་ཡིན་པ། དེ་ག་གཅིག་པུ་ཚད་ཀྱི་མ་རེད། ན་ནིང་དེ་2025གི་ཟླ་བ་དང་པོ་གཉིས་པ་དེ་བ་ལ་དེ་ཚེ་རིང་ལྷུན་གྲུབ་ལབ་མཁན་དེ་གིས་ཤེས་སོང་བ། ཁོས་ཀྱིས་ཤེས་སོང་བ། ཀུན་དགའ་འཕྲིན་ལས་ཀྱིས་མ་བི་ག་འདྲས་བྱས་སོང་། མི་སྤུ་གུ་གི་ལྟོ་གོས་བཟོ་ས་ཁོ་རང་ཚོ་གཉིས་ཀ་རི་ཡལ་སི་ཊེ་ཊི་ལས་ཀ་བྱེད་ཀྱི་ཡོད་དུས་གང་ལ་མི་སྤུ་གུ་གི་གྲོད་ཁོག་ལ་གདོང་རྒྱག་གཞུ། ཁོ་རང་གི་འཕྲོག་ཡག་བྱས། ཚོང་ཡིན་ནའི་འཕྲོག་ཡག་བྱས། ད་དུང་ཁོ་རང་གི་སྤྱི་ཁང་ནང་ལོགས་ལ་ཐུབ་བསྟན་གསོ་བཞག་རྒྱུ་འདི་གང་ག་མིང་དེ་ཁོ་ལ་མ་སྤྲད་པ་བྱས། ཁོ་རང་ཚོ་གི་བྱས་ཡིན་མདོག་མདོག་བྱས། དེ་འདྲའི་འདྲ་བོ་བྱས་བྱས་གཉིས་ཀྱི་ཁྱོད་དང་ང་འདྲ་བོ་དེ་ཚོ་ལམ་ཁ་ལ་དཀྱིལ་མ་ལ་སྐད་བརྒྱབ་ནས་justice for this and justice for that ལབ་ནས་འགྲོ་བསྡད་པ་ཙམ་རེད་མ་གཏོགས་དངོས་གནས་བྱས་ན་ཕན་གྱི་ཡོད་མ་རེད། ཧ་གོ་གི་ཡོད་ན། ཁྱོད་རང་ཧ་གོ་གི་ཡོད་ན་ཁྱོད་རང་གི་ཆེད་དུ་ང་དེ་ལ་ལངས་ནས་སྐད་ཆ་བཤད་ཀྱི་ཡོད་རེད། ཁྱོད་རང་འདི་ངོ་ཤེས་ཀྱི་མི་འདུག་བ། ཁྱོད་རང་སྙིང་རྗེ་གི་ཡུལ་རེད་ལབ་དེ་ད་རང་རེད། ཁྱོད་རང་དབུ་མའི་ལམ་ངོ་ཤེས་ཀྱི་ཡོད་མ་རེད། ད་ལྟ་རང་བཙན་རེད་ལབ་བྱས་ནས་ཁྱོད་རང་རང་བཙན་དགོས་ཀྱི་འདུག་ན་བོད་ནང་ལོགས་ལ་འགྲོ་ནས་རང་བཙན་རྩོད་དགོས་ཀྱི་ཡོད་རེད། འདི་བ་མི་གི་ལུང་པ་ནས་ཁྱོད་རང་རང་བཙན་རྩོད་ཆོག་གི་ཡོད་མ་རེད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་རེད་བ། ང་རང་ཚོ་དེ་བླ་ན་མེད་པའི་དབུ་ཁྲིད་ཡོད་ཀྱི་ཡོད་ཀྱི་ལ། འགོ་ཁྲིད་ཡོད་ཀྱི་ཡོད་ཀྱི་ལ། དེ་ལ་གུས་བརྩི་མ་བྱེད་པ་བྱས། ཨ་ནི་ཕྱི་ལོགས་ཀྱི་མི་དེ་ཚོ་ལ་ཡིད་ཆེས་ཐག་ཆོད་འགྲོ་གི་འདུག་བ། ཨ་ནི་འགྲོ་ཚར་བའི་རྗེས་ལ་ད་ད་ག་རང་ལ་སོ་སོ་གི་ཡིད་ཆེས་འགྲོ་བ་རེད་བ། སོ་སོ་གི་ཡིད་ཆེས་འགྲོ་ཚར་བའི་རྗེས་ལ་དེ་ག་བཞག་ན་འགྲིག་གི་འདུག་བ། ད་ཡང་མགོ་སྒང་ལ་ཐོ་བ་གཞུས་སོང་ལབ་ནས་ཡང་དེ་སྡུག་སྐད་རྒྱག་དགོས་ཀྱི་འདུག་བ། ཡང་མེད་ན་མི་ལ་རེ་བ་བཅོལ་རྒྱུ་བཞག་དགོས་རེད། རེ་བ་བཅོལ་ཚར་བའི་རྗེས་ལ་མི་དེ་གི་རོགས་པ་ག་རེ་དང་ག་རེ་བྱས་པ་ཡིན་ན་ཐུགས་རྗེ་ཆེ་ལབ་ནས་བསྡད་རྒྱུ་རེད་མ་གཏོགས་དེ་ལ་དགག་པ་བརྒྱབ་ནས་འགྲོ་ཚར་ཡ་ཡོད་མ་རེད། ཧ་གོ་སོང་ཨ། འོ་དེ་ཧ་གོ་བ་ཅི། མ་རྩ་ནས་ཁྱོད་རང་དེ་ལ་ཝེལ་ཀམ་ཅི་ཡས་མེད། འདྲེ་མོ་བྱེད་དགོས་ཡ་དེ་ཁྱོད་རང་གི་ག་རེ། ནང་མི་ཟ་སོང་བས། ཁྱོད་རང་གི་ནང་མི་ཟ་སོང་ག་རེ་བྱས་ཟ་སོང་། སྙིང་རྗེ་སྙིང་རྗེ་གི་ཡུལ་རང་རེད། དེ་ག་གཅིག་པུ་ཚད་ཀྱི་མ་རེད་མི་མང་། དེ་ང་རང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་དབུས་ནས་ཨ་ནི་ཁོ་རང་ཚོ་གི་ལས་འགུལ་སྤེལ་གྱི་འདུག་རེད་བ། ད་ག་ལབ་དགོས་རེད། ག་ལབ་དགོས་རེད། ང་ཚོ་སོ་ཤལ་མི་ཌི་ཡ་སྒང་ལ་མི་དེ་ཚོ་གི་སྡུག་ཅག་བཤད་ཡ་དང་དགྲ་བྱེད་ཡ་དང་དེ་ཚོ་གང་ག་ལ་ཨ་ནི་ཁྲིམས་ཡོད་རེད། ད་ད་ལྟ་ངེད་ཀྱི་ལམ་འོག་བྱས་ཁོ་རང་ཚོ་དབུས་གས་ལབ་ཀྱི་འདུག་བ། ཁྲིམས་དང་ཁྲིམས་ཡོད་རེད། འདི་སྒང་ནས་ཨ་ནི་རྒྱ་གར་གས་ལྟ་གི་ཡོད་རེད། ང་རང་ཚོ་གས་འདི་སྒང་ནས་གང་ཐུབ་ཐུབ་བྱེད་ཀྱི་ཡིན་ལབ་དུས་སྒང་ལ་ཨ་ནི་ད་འདི་གང་ག་ལས་འགུལ་འདི་བིང་ཡོང་གི་འདུག་བ། འདི་ལོ་བཞི་འདི་འདས་པའི་འདི་ནང་ལོགས་ལ་ངས་བྱེད་དགོས་ཡ་བར་དུ་བྱས་ཡོད་རེད། ངས་གས་གཞན་པ་ནང་བཞིན་ཡོང་ང་རང་གི་སྡུག་སྐད་འདྲ་བོ་ཅིག་རྒྱབ་རྐུབ་ཏག་ཏག་བཏང་ཨ་ནི་འགྲོ་ཡོད་མ་རེད། Likes, shares, views ཨ་ནི་ག་ལབ་དགོས་རེད། དགའ་རྟགས་ཁ་ཤས་ཅིག་ཁྱེར་བྱས་ནས་ང་འགྲོ་ཡོད་མ་རེད་ད། ཧ་གོ་སོང་ཨ། ང་ད་ལྟ་ཡིན་ནའི་གནས་ཡོད་རེད་ད། ང་རང་ཚོ་སྐྱེ་དམན་བུད་མེད་ཀྱི་བཙན་གྱི་སྐད་ཆ་དང་ང་རང་ཚོ་སྤྱི་ཚོགས་ནང་གི་དཀའ་ངལ་དང་ང་རང་ཚོ་གི་ད་ལྟ་བར་དུ་བྱས་བཞག་རྒྱུ་གང་ག་ངས་ད་ལྟ་གནས་ནས་བསྡད་ཡོད་རེད་ད། འདི་ག་གཅིག་པུ་ཚད་ཀྱི་མ་རེད། ཁྱེད་རང་ཚོ་འགའ་ཤས་ཅིག་ད་དེ་ལ་སླེབས་ནི་སླེབས་ཚར་ཤག་རོགས། ངས་ཁྱེད་རང་ཚོ་ལ་འདི་ཅིག་སྟོན་ཡ་ཡིན། འདི་མི་འདི་སུ་རེད་ཧ་གོ་གི་ཡོད་པས། འདི་མི་འདི་འཇུ་ཆེན་ཐུབ་བསྟན་ལབ་མཁན་འདི་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ཧ་གོ་དགོས་འདི། འདི་འཇུ་ཆེན་ཐུབ་བསྟན་ལབ་མཁན་འདི་རེད། ཁོས་ཀྱི་ཁ་ནས་ག་རེ་ག་རེ་བཤད་གི་འདུག་འདི་ལྟ་ད། འདི་ཉན་ད། འདི་ང་རང་ཚོ་བཙན་བྱོལ་གྱི་དཀའ་ངལ་དཀའ་སྡུག་མྱངས་རྒྱུ་རེད། ཧ་གོ་སོང་ཨ། མ་འཆི་བ་མ་རེད་ད། ཧ་ལས་པ་དཀའ་ལས་རྒྱག་ཡོད་རེད། ཡིན་ནའི་ལམ་འགྲོ་རྒྱུ་ཡོད་མ་རེད། ལམ་འགྲོ་རྒྱུ་མི་དགོས་ཡ་གི་རྒྱུ་མཚན་ག་རེ། ག་རེ་ལབ་ན་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁྱོད་དང་ཁྱོད་འདྲ་བོ་དེ་བཀྲ་ཤིས་བདེ་ལེགས་དང་དེ་མི་གདོང་ཉེ་པོ་དེ་འདྲ་འདུག་ཨ། ཁྱོད་རང་ཚོ་འདྲ་བོ་ཁ་ཤས་ཅིག་ང་ཚོ་སྤྱི་ཚོགས་ནང་ལོགས་ལ་རྒྱ་མི་གི་ལས་ཀ་རྐྱང་རྐྱང་བྱས་ནས་ཡོང་མཁན་བསོད་ནམས་ཨ་ནུ་ཐང་དང་ཁྱོད་རང་ཚོ་བཅས་པ་དེ་ང་ཚོ་སྤྱི་ཚོགས་ནང་ལ་ཡོང་ནས་སོ་སོ་མི་ལ་བརྡབ་གསིག་དཀྲུགས་ནས་ང་རང་ཚོ་གི་མི་ལ་ཐུབ་ཚོད་བཏང་གི་འདུག་ཨ། འོ་དེ་ཚོ་གི་དེ་འདྲའི་འདྲ་བོ་གི་བྱས་ནས་ཨ་ནི་ང་རང་ཚོ་སླེབས་དགོས་ས་ལ་སླེབས་ཐུབ་ཡོད་མ་རེད། ཡིན་ནའི་ང་རང་ཚོ་ད་དུང་ཡིན་ནའི་ང་ཚོ་གི་བློས་ཐག་བཅད་ཡོད་མ་རེད་ད། ད་དུང་ཡིན་ནའི་ང་ཚོ་སྡུག་རིང་རྒྱབ་པ་དེ་རྒྱབ་ནས་འགྲོ་བསྡད་ཡོད་རེད། ཧ་གོ་སོང་ཨ། བོད་འདི་ད་དུང་ཡིན་ནའི་ང་ཚོ་རྒྱ་མི་ལ་རྩིས་སྤྲད་ཡོད་མ་རེད། བོད་ཀྱི་དམ་ཕྲུག་འདྲ་བོ་ཅིག་ཡིན་པ་ཡིན་ན་ང་ཚོ་རྡ་རམ་ས་ལ་ལ་ཡོད་རེད། ད་ལྟ་ཡང་ཡོད་རེད། རྒྱལ་བ་རིན་པོ་ཆེ་ཡིན་ནའི་ང་ཚོ་རྩ་ལ་ཡོད་རེད། ཧ་གོ་སོང་ཨ། རྒྱ་མི་གི་ལག་པ་ལ་ཡོད་མ་རེད་ད། ཧ་གོ་བ་ཅི་ཡ། ཁྱོད་རང་ཚོ་ཧ་གོ་སོང་ཨ། ཁྱོད་རང་ཚོ་རྩིས་སྤྲད་མ་ཐུབ་ནས་བསྡད་བསྡད་ཡོད་རེད། ཧ་གོ་སོང་ཨ། སྐབས་རེ་སྐབས་རེ་རྒྱལ་བ་རིན་པོ་ཆེ་བོད་ལ་ཞེ་པོ་ཅིག་མགྱོགས་པོ་ཅིག་གདན་འདྲེན་ཞུ་གི་ཡིན་ལབ་ཡ་ལ་སོགས་པ། སྐབས་རེ་སྐབས་རེ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་དགོས་འདུག་ལབ་ཡ་སོགས་པ། རྒྱལ་བ་རིན་པོ་ཆེ་ལགས་ལ་ག་རེ་རང་དབང་ཡོད་མ་རེད་པས། རྒྱལ་བ་རིན་པོ་ཆེ་ག་པར་བཞུགས་སྙིང་བྲོ་ན། ཁོ་རང་ཁོ་རང་ལ་རང་དབང་ཡོད་རེད། ཁྱོད་རང་ཚོ་གི་ག་པར་ལ་འགྲོ་དགོས་རེད་དང་འགྲོ་དགོས་མ་རེད་ལབ་ཡ་དེ་ཁྱོད་རང་ཚོ་སུ་རེད། ཧ་ལས་པ་ཚབས་ཆེན་པོ་རེད་ད་ཁྱོད་རང་ཚོ། མི་ཕར་རྩིས་སྤྲད་མ་ཐུབ་ནས་བསྡད་བསྡད་ཡོད་རེད། ངོ་ཚ་ཡ་མེད་རྒྱུ་དེ་ཚོ། ཧ་གོ་བ་བྱེད་དགོས་རེད་ད་ཁྱོད་རང་ཚོ། ཐ་ན་བུ་མོ་འཇུ་ཆེན་ལབ་མཁན་མོ་རང་རང་གི་སོ་སོ་ཨ་ཕ་གི་ཚིག་རེ་རེ་གཉིས་གཉིས་དེ་ལ་ཡག་པོ་བྱས་ནས་གོ་ཐུབ་ཡོད་མ་རེད། ཧ་གོ་གི་ཡོད་ན། མོ་གོ་ན་ཚ་ རྫུན་མ་འདྲ་བོ་དེ་འདྲ་རྐྱང་རྐྱང་ཡར་བླངས་ནས་སླེབས་ཡོད་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ། ཁོ་རང་གི་ཁ་ནས་ག་རེ་ག་རེ་བཤད་ཀྱི་འདུག་ང་ཚོ་བོད་པའི་བཙན་བྱོལ་ནང་ལོགས་ལ་དཀའ་ལས་ག་འདྲ་འདྲ་བོ་ཅིག་རྒྱག་འདུག་དེ་ཧ་གོ་ར་གོ་ཡ་མ་རེད། མོས་ཀྱི་ཧ་གོ་ཡ་དེ་རང་བཙན་རྩམ་པ་དགའ་མེད་དེ་མ་གཏོགས་ཧ་གོ་ཡ་མ་རེད། ཧ་ལས་པའི་གི་ཐབས་སྡུག་པོ་རེད། ད་དེ་འདྲ་འདྲ་བོ་མི་ང་ཚོ་གི་གྲོས་ཚོགས་ནང་ལོགས་ལ་བཞག་ནས་ད་ལྟ་བར་དུ་དུས་ཚོད་འགྱངས་བཅུག་གི་ཡོད་རེད། ཡ་མཚན་པོ་རེད་ད་མི་མང་ཡ་མཚན་པོ་རེད། ང་དང་ང་འདྲ་བའི་སྤུ་གུ་དེ་ཚོ་འདི་གྲོས་ཚོགས་ནང་གི་རྐུབ་བཀྱག་ལེན་ཡ་ལ་གྲ་སྒྲིག་ཡོད། ཧ་གོ་སོང་ཨ། འདི་ག་གཅིག་པུ་ཚད་ཀྱི་མ་རེད། དམིགས་ཡུལ་ཡོད། མཐོང་རྒྱ་ཆེན་པོ་ཡོད། ཚང་མ་འདི་གྲོས་ཚོགས་ཀྱི་རྐུབ་བཀྱག་ནང་ལ་སླེབས་དང་གཅིག་པོ་ལམ་སང་སྒྲིག་གཞི་ག་རེ་ག་རེ་འཆར་གཞི་གང་ག་མར་བཏིང་ཆོག་ཆོག་ཡོད། ཧ་གོ་སོང་ཨ། འཆར་གཞི་གང་འགྲོ་ཡ་ལ་སླེབས་ཡ་ལ་ང་ཚོ་འདི་རྐུབ་བཀྱག་གི་བར་དུ་སླེབས་དགོས་ཡ་གཅིག་པུ་ཡིན་མ་གཏོགས་གྲོས་ཚོགས་ནང་སླེབས་ཚར་བ་དང་འཆར་གཞི་བཏིང་ཆོག་ཆོག་ཡོད། མི་ལ་དྲི་དགོས་ཡ་མེད། མི་ལ་སྒུག་དགོས་ཡ་མེད། ད་ལྟ་ནི་ང་ཚོ་འཆར་གཞི་གང་ག་འཁྱེར་ནས་སླེབས་ཀྱི་རེད་མ་གཏོགས། ཧ་གོ་སོང་ཨ། ཕ་གིའི་ནང་ལ་སླེབས་ཚར་ནས་ག་རེ་སྦྱང་ཡ་རག་གི་འདུག་ད་འདི་ངས་དྲང་གི་མ་རེད། ང་ཚོ་ཧ་གོ་སོང་ཨ། སྐད་ཆ་འདི་ལས་འདི་ག་གཅིག་པུ་ཚད་ཀྱི་མ་རེད། You are too much ཡིན་ན་ཡིན། You are too less ཡིན་ན་ཡིན། གང་ལྟར་མ་ལྟར་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ང་ལངས་ཀྱི་ཡིན་ལབ་ནས་ཐོན་ཐུབ་མཁན་གྱི་བུ་མོ་ཅིག་ཡིན། ཧ་གོ་སོང་ཨ། ད་ལྟ་བར་དུ་ང་ཚོ་སྤྱི་ཚོགས་ནང་ལོགས་ལ་འདི་ག་བརྡབ་གསིག་སྤྲོད་དུས་སྒང་ལ་སྐད་རྒྱབ་ཐུབ་མཁན་བུ་མོ་ཅིག་ཡིན། ང་too much མ་ཆགས་ར་བྱས་སུ་too much ཆགས་དགོས་རེད་ཨ། ང་too much མ་ཆགས་ནས་སུ་too much ཆགས་དགོས་རེད། Of course ང་too much ཡིན། ཁྱོད་རང་ཚོ་དགའ་ན་རེད་སྡུག་ན་རེད། ཧ་གོ་སོང་ཨ། ཁྱོད་རང་ཚོ་ཁ་རེད་སོ་དང་སྣ་རེད་སོ་ལབ་དུས་སྒང་ལ་སྐད་རྒྱག་མཁན་ང་ཡིན། ད་ག་གཅིག་པུ་ཚད་ཀྱི་མ་རེད། ཁྱོད་རང་ཚོ་གི་སྡུག་སྐད་གང་ག་ལ་བདག་པོ་རྒྱག་མཁན་ང་ཡིན། ཁྱོད་རང་ཚོ་གི་དཀའ་ངལ་ཆོ་མེད་རྒྱུ་དེ་ཚོ་ལ་ཡ་མཛུབ་གུ་བཙུགས་ནས་འདི་འགྲིག་མི་འདུག་ད་འདི་འགྲིག་མི་འདུག་ལབ་མཁན་དེ་ང་ཡིན། ཧ་གོ་སོང་ཨ། ང་too much མ་ཆགས་པ་བྱས་སུ་ཆགས་དགོས་རེད། ཡིན་ད་ཡིན། ང་too much ཡིན། ཧ་གོ་སོང་ཨ། འདི་too much དེ་སྡུག་ག་རང་རེད་བསམ་གྱི་མི་འདུག This is what you needed. ཧ་གོ་གི་ཡོད་ན། ཁྱོད་རང་ཚོ་སོ་སོ་ལ་ག་རེ་དགོས་ཀྱི་འདུག་ཁྱོད་རང་ཚོ་སོ་སོ་ཧ་གོ་གི་མེད་བ། ད་ལྟ་ཅིག་ཁ་ཅིག་ནི་ལབ་ཀྱི་ཡོད་རེད། མོ་བོད་པ་མ་རེད། ཤར་པ་རེད་ལབ་ཀྱི་ཡོད་རེད། ཁ་ཅིག་ནི་ལབ་ཀྱི་ཡོད་རེད། ཨ་རི་ཡོ་རོབ་ཁ་ལ་ཡོང་ནས་ཨ་རི་ཡོ་རོབ་ཁ་གི་citizen ལེན་ནས་ཨ་ནི་བོད་ནང་ལོགས་ཀྱི་རང་བཙན་དགོས་ཡོད་ལབ་ཀྱི་ཡོད་རེད། ཁྱོད་རང་ཚོ་ག་རེ་དགོས་ཀྱི་ཡོད་ཧ་གོ་ར་གོ་གི་མི་འདུག་བ། ཁྱོད་རང་ཚོ་རེད་བ། ས་བོད་བཞག་ནས་ཕྱི་ལོགས་ལ་སླེབས་ཚར་བའི་རྗེས་ལ་གསོན་ཡ་ཆེད་དུ་སླེབས་པ་རེད་བ། ཨ་ནི་གསོན་ཡ་གི་ཆེད་དུ་ས་ཆ་ཡིན་ན་རེད། ཟ་མ་ཡིན་ན་རེད། དེ་གང་ག་མི་ལ་རེ་དགོས་ཀྱི་འདུག་བ། དེ་ག་ཕར་རེ་བ་ནང་བཞིན་གྱི་ཨ་ནི། ཁྱོད་རང་ཚོ་གིས་ཚུར་རེ་དགོས་ཀྱི་ཡོད་རེད་བ། ཁྱོད་རང་ཚོ་གིས་ཁ་ཚིག་དོན་གྲུབ་ལྷ་དར་གྱིས་བཤད་བསྡད་ཡ་དེ་ཨ་ནི། འཛམ་བུ་གླིང་གི་ལྗིད་ཁོག་དེ་ང་ཚོ་སྒལ་པ་ལ་འཁྱེར་དགོས་ཡ་མི་འདུག་བ་ལབ་ལབ་ཀྱི་འདུག་བ། དེ་འདྲའི་འདྲ་བོ་སྐད་ཆ་བཤད་མཁན་ཁྱོད་རང་ཚོ་དེ། སོ་སོ་གཅིག་པུ་ཡིན། མི་གང་ག་མི་མ་རེད་ལབ་འགྲོ་བསྡད་མཁན་དེ། ང་སྔོན་མ་བཙོན་ཁང་ནང་ལ་2008ལ་བཙོན་ཁང་ནང་ཐུག་མཁན་གསར་འབྱོར་ཨ་ཅག་དེ་གིས་ད་ག་རང་བཤད་རེད་ད། མོ་ཨོ་སི་ཀྲེ་ལི་ཡ་ལ་འགྲོ་རེད། མོས་ད་ག་རང་བཤད་པ་རེད་ད། ཧ་གོ་སོང་ན། ང་ཚོ་བོད་པ་དེ་གཞན་དང་མ་འདྲ་བ་རེད། གཞན་དང་མ་འདྲ་ག་འདྲ་ཅིག་རེད། ལག་པ་གཏུབ་ནས་ཁྲག་ཅིག་ཐོན་པ་ཡིན་ན་ཁྲག་གང་ག་གི་དམར་མོ་རེད་མ་གཏོགས། ཁྲག་ནག་པོ་དང་སྔོན་པོ་དང་སེར་པོ་ཡོད་རེད་པས། ཡོད་མ་རེད་བ། དེ་གང་ག་ཡིན་ཚར་བའི་རྗེས་ལ་ང་ཚོ་གང་ག་ཁྲག་དམར་མོ་ཅིག་ཡིན་དུས་གང་ལ་ང་ཚོ་གཅིག་གིས་གཅིག་ལ་བསམ་བློ་བཏང་འགྲོ་དགོས་ཀྱི་ཡོད་རེད། གཅིག་གིས་གཅིག་ལ་གནས་དགོས་ཀྱི་ཡོད་རེད། གཅིག་གིས་གཅིག་ལ་མཐུན་ལམ་བྱས་ནས་འགྲོ་དགོས་ཀྱི་ཡོད་རེད་མ་གཏོགས། ང་གསོན་དགོས་ཀྱི་ཡོད་ལབ་ནས་བོད་ནང་ལོགས་ནས་1000མ་བརྒྱུད་ནས་ཡོང་། རྒྱ་གར་ལ་བསྡད། རྒྱ་གར་ནས་རང་བཙན་ཁ་ལ་སྐམ་པོ་འཁྱེར་ནས་དེ་ག་རང་ཤོག་གུ་རྫུན་མ་བཟོས་ནས་ཨ་རི་ནང་ལོགས་ལ་བྲོས་ནས་ཡོང་། སྤུ་གུ་སྐྱེ་དམན་གང་ག་རྒྱགས་པ་རིག་རིག་ཀ་རིག་རིག་བྱས་ནས་གསོད། ད་འདོད་ཡིན་ནའི་འཛམ་བུ་གླིང་གི་འགན་འཁྱེར་གྱི་མེད། ང་ཚོ་རང་བཙན་གཅིག་པོ་དགོས་ལབ་ན་ཁྱོད་རང་གཅིག་པོ་བསྡད་ཀྱི་ཡིན་ལབ་ཡོད་རེད་བ། རྒྱུགས། མུན་ནང་ལ་རྒྱུགས། ཧ་གོ་སོང་ཨ། ཧང་སང་ཡ་རེད། མི་ལ་གནས་མི་དགོས་བ། ད་ལྟ་ཕྱོགས་གཅིག་ནས་ལབ་དུས་ག་ལ་འཛམ་བུ་གླིང་ལ་ཨ་རི་གིས་ཨ་ནི་བས་ཁོ་ར་བོད་ཀྱི་དོན་དག་སེལ་ཡ་ལ་རོགས་པ་བྱེད་ཀྱི་འདུག་ཡག་པོ་རེད། རོགས་པ་རག་གི་འདུག་ན་རྒྱུགས། ཧ་གོ་སོང་ཨ། ད་སོ་སོ་གི་ནང་གི་མི་གི་དཀའ་སྡུག་དེ་མྱངས་ཡོད་རེད། ཚོར་ཡོད་རེད། དེའི་སྒང་ནས་བསམ་བློ་ལ་ཅིག་སྤུངས་ནས་དབུ་མའི་ལམ་གྱི་ལྟ་བ་ལབ་ནས་གསུང་རྒྱུ་དེ་ལ་ཁྱེད་རང་ཡིད་ཆེས་ཀྱི་མི་འདུག་མི་གི་ཨ་ནི་སྙན་པོ་བཤད་རྒྱུ་དེ་ལ་ཁྱེད་རང་ཡིད་ཆེས་ཀྱི་འདུག་ལབ་པ་ཡིན་ན་རྒྱུགས། ང་འདི་དང་འདི་འདྲ་བོ་དེ་ཚོ་ཕྱི་ལོགས་མི་གི་ཁྱོད་རང་རང་བཙན་ད་རེས་རང་ང་འཁྱེར་ནས་ཡོང་ནས་ལག་པ་ལ་འདུག་འཁྱེར་ནས་ཡོང་ནས་ཁྱོད་རང་ལ་ཉག་ལ་སྤྲད་དགོས་ལབ་ན། ཨ་ནི་ངས་ལྟ་དགོས་ལབ་ཡ་ཡིན། བཤད་མ་ཐུབ་ཐུགས་རྗེ་ཆེ་ལབ་ཡ་རེད་མ་གཏོགས། ང་རང་གི་ནང་གི་མི་སོ་སོ་གི་མགོ་སྒང་ལ་ཡོད་རྒྱུ་འདི་ལ་མར་རྒྱབ་ལ་བཞག་ནས་མི་གི་སྐད་ཆ་ལ་ཡིད་ཆེས་འགྲོ་མཁན་འདི་ལ་རྐུབ་སླ་པོ་དང་མགོ་སླ་པོ་ཟ་ཧ་གོ་སོང་། ཨ་ནི་དེ་ནས་འགྲོ་གི་རེད། འགྲོ་ཚར་བའི་རྗེས་ལ་ཡང་ཁོ་གིས་ང་ལ་མགོ་སྐོར་བཏང་སོང་ལབ་ནས་ཡང་ཚུར་རྒྱུག་ཡོང་གི་རེད། འོ་དེ་འདྲའི་འདྲ་བོ་ང་ཚོ་ད་རིང་བྱེད་དགོས་ཡ་ཡོད་མ་རེད། ང་ཚོ་དེ་འདྲའི་རྒྱབ་ལ་མེ་ལོང་ཡག་པོ་ཞིག་བལྟ་བ་ཡིན་ན་ང་ཚོ་བྱས་ཚར་བ་རེད། ཡང་སེ་ཡང་སེ་ང་ཚོས་དེ་ཚོ་གང་ག་ཡང་བསྐྱར་ཡང་བསྐྱར་བྱེད་དགོས་ཡ་ཆགས་ཀྱི་ཡོད་མ་རེད། རང་ཚུགས་བརྟན་པོ་དགོས་ཀྱི་འདུག་གཞན་སེམས་མ་དཀྲུགས། རང་ཚུགས་བརྟན་པོ་གྱིས། ལངས་ཕྱོགས་བརྟན་པོ་གྱིས་ལབ་དེ་འོ་དེ་ལབ་དགོས་རེད། སོ་སོ་ནང་གི་མི་ཁྱོད་རང་དཀའ་ངལ་མྱངས་དུས་ག་ལ་ང་ཚོ་ནང་གི་མི་གིས་ཕན་ཐོགས་ཀྱི་རེད་མ་གཏོགས་ཕྱི་མི་གིས་ཁྱོད་རང་ཕན་ཐོགས་ཀྱི་འདུག་ཨེ། གད་མོ་ལངས་ཡ་རེད། ད་རིང་འདི། དེ། པད་མ་མཐོ་མདོག་ལབ་ནས། དེ། ཨ་རུ་ན་ཅལ་གྱི་བུ་མོ་གཅིག་དེ་ཨ་ནི་མོས་ཀྱི་རྒྱ་གར་གྱི་པ་སི་པོར་དེ་རྒྱ་མི་གི་ཡིན་ལབ་ཡ་དེ། དེ་གི་གནས་སྟངས་དེ་དང་ང་རང་ཚོ་གི་བོད་པའི་གི་གནས་སྟངས་དེ་དཔེ་འདྲ་པོ་འདྲ་པོ་ཅིག་ཡོད་རེད་ད། ཧ་གོ་གི་ཡོད་ན། ཁྱོད་རང་ཚོ་གི་ལྟ་ཤེས་ན། དེ་ཚོ་གང་ག་དེ་དུས་དང་མཉམ་དུ་མཉམ་དུ་ག་རེ་བྱས་ནས་སླེབས་ཡོད་རེད་བསམ་སེ། ངས་སྨོན་ལམ་རྒྱབ་ཀྱི་ཡོད། ངས་སྨོན་ལམ་རྒྱབ་ཡ་དེ་ང་རང་ཚོ་བོད་པའི་སྤྱི་ཚོགས་ནང་གི་གཅིག་པོ་སྨོན་ལམ་རྒྱག་གི་ཡོད་མ་རེད་ད། ངས་ཀྱི་སྨོན་ལམ་རྒྱབ་ཡ་དེ་འཛམ་བུ་གླིང་ནང་ལོགས་ལ་མི་རེ་ཀལ་དགོས་ཀྱི་འདུག་འདི་དང་འདི་འདྲ་བོ་དཀའ་ངལ་དེ་ཚོ་ང་ཚོ་འཛམ་བུ་གླིང་ནང་ལ་ཡོད་རེད། ང་ཚོ་བོད་པ་གཅིག་པུ་ལ་མ་རེད་ད། ང་རང་ཚོ་ནང་སྒོ་ནང་སྒོ་ལ་སེ་རི་བཏུ་ཡ་དེ་ང་རང་ཚོ་གཅིག་པུ་ནང་ལོགས་ལ་མ་རེད་ད། དེ་སྤྱི་ཚོགས་གང་ག་ནང་ལ་ཡོད་རེད། དེ་འཛམ་བུ་གླིང་ནང་ལ་ཡོད་རེད། མི་གི་མི་བསད་ཀྱི་ཡོད་རེད། སྤུ་གུ་གི་ཤ་ཟ་གི་ཡོད་རེད། ཧ་གོ་སོང་ཨ། སྐྱེ་དམན་བུ་མོ་བཙན་གཡེམ་བྱེད་ཀྱི་ཡོད་རེད་ཨ། ག་རེ་ལ་བེད་སྤྱོད་འགྲོ་གི་འདུག་ཤ་ཟ་ནི་བེད་སྤྱོད་འགྲོ་གི་འདུག་རི་མགོ་འདར་ནི་བེད་སྤྱོད་འགྲོ་གི་འདུག་ཤ་གང་ལ་འཛག་ནི་བེད་སྤྱོད་འགྲོ་གི་འདུག་ག་རེ་བྱས་ནས་བེད་སྤྱོད་རང་བཏང་ནས་འགྲོ་བསྡད་ཀྱི་ཡོད་དུས་གང་ལ་དེ་གང་ག་ལ་རོགས་པ་དགོས་ཀྱི་འདུག་ད། རྗེ་བཙུན་སྒྲོལ་མ་ལགས་རོགས་པ་གནང་རོགས་གནང་ལབ་ནས་ངས་འདུག་སྨོན་ལམ་རྒྱག་གི་ཡོད་རེད། ཧ་གོ་སོང་ཨ། ད་རིང་འཛམ་བུ་གླིང་ལ་ག་བ་ག་བ་ལ་གནས་ཚུལ་ཆགས་ཀྱི་འདུག་བ། དེ་གང་ག་གྲོགས་བཏང་ནས་འདུག་སླེབས་ཀྱི་ཡོད་རེད། ག་བ་ག་ས་ནས་སྐད་རྒྱག་གི་ཡོད་རེད། ཧ་གོ་སོང་ཨ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཁ་ཤས་ཅིག་ཞེ་པོ་ཅིག་དོན་ཡིན་ལབ་ནས་འདྲ་འདྲ་སྐྱེས་ནས་མ་འདྲ་འདྲ་བོ་ཅིག་དོན་ཡིན་མདོག་མདོག་རེད་མ་གཏོགས་དངོས་ཡོད་གནས་ཚུལ་ལ་དེ་འདྲ་འདྲ་སྐྱེས་ནས་མ་འདྲ་དོན་ནས་དོན་ནས་འགྲོ་ས་ག་བ་ཡོད། ཞེ་པོ་དགའ་རྫིག་པོ་ཡིན་ལབ་ནས་ལས་ཀ་བྱས་པ་རེད་མ་གཏོགས་ག་བ་ཡོད་འགྲོ་ས། ལབ་ཡ་གོ་ལ་མེད། ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་འདི་ག་ཡོད་པ་དེ་མཐོང་གི་ཡོད་མ་རེད། གོ་གི་ཡོད་མ་རེད། མགོ་ཚོས་གི་ཡོད་མ་རེད། ཡིན་ནའི་རང་བཙན་ཁ་ལ་འཁྱེར་ནས་ཕྱི་ལོགས་ལ་འགྲོ་ནས་ཁ་དམག་རྒྱག་གི་ཡོད་རེད། ཁ་ཤས་ཀྱིས་ཁྱེད་རང་ཚོ་ལ་གནས་སྐབས་རིང་ལ་ས་ཆ་དེ་ནས་ས་ཆ་དེ་བར་དུ་ཁྱེད་རང་ཚོ་གིས་ང་ལབ་ཡིན་པ། ཕྱི་གི་ཁྱེད་རང་ཆབ་སྲིད་ནང་ལ་བེད་སྤྱོད་འགྲོ་གི་རེད་ད་ཟེར་ལབ་ནས། ང་རང་ཚོ་གི་བོད་པ་གི་སྤྱི་ཚོགས་ནང་ལོགས་ལ་བེད་སྤྱོད་གང་འགྲོ་ཡ་ཡོད་རེད། བེད་སྤྱོད་འགྲོ་ན། ད་འཛམ་བུ་གླིང་གི་སྡིངས་ཆ་སྒང་ནས་བེད་སྤྱོད་འགྲོ་ཡ་གི་ཅན་སི་ཞིག་ཡོད་རེད། མིང་ཐོབ་སྐྱོ་གོ་སྐྱོ་ལ་མིང་རག་དུས་སྒང་ལ་དཔེ་རྫིག་པོ་རག་ཡ་ཅིག་ཐོབ་སྐྱོ་གོ་སྐྱོ་ལ་མ་བརྡབ་དུས་སྒང་ལ་དཔེ་སྡུག་ཅག་ཟ་ཡ་ཅིག་ཨོ་འདི་ཕ་གི་རེད་མ་གཏོགས་ང་རང་ཚོ་གི་བོད་པའི་སྤྱི་ཚོགས་ནང་ལོགས་ལ་སྤྱི་ཚོགས་བར་ཁང་གི་སྤྱི་ཚོགས། མགོ་དུས་སྒང་ལ་ལབ་ཀྱི་འདུག་བ། མགོ་ས་ལ་ཆེ། མི་མགོ་ས་ལ་ལྷག་ལབ་ཀྱི་འདུག་བ། འོ་འདི་ང་རང་ཚོ་གི་བོད་པའི་ནང་ལོགས་ལ་དེ་འདྲས་རེད་ད། ཧ་གོ་གི་ཡོད་ན། ང་རང་ཚོ་སྤྱི་ཚོགས་ནང་ལ་དཀའ་ངལ་མྱངས་དུས་སྒང་ལ་དངོས་གནས་དེ་ལ་བདག་པོ་སྤྲད་མཁན་ཡོད་མ་རེད། སྐད་རྒྱག་མཁན་ཡོད་མ་རེད། མི་མགོ་ས་ལ་དེ་ཚོ་གང་ག་ཨམ་ཅོག་སྟབས་རྫིག་རྒྱབ་བྱས་ཕྱི་ལོགས་ལ་འགྲོ་ནས་ཨ་ནི་ཞེ་པོ་ཅིག་རྫིག་པོ་ཡིན། ང་བོད་པ་ཡིན་ལབ་ཡ་འདྲ་བོ་དེ་འདྲ་དོན་ལས་ཀྱི་ངོ་ཚ་ཡ་མི་དགོས་ལབ་ན་ཁྱེད་རང་ཚོ་རེད། ཧ་གོ་གི་ཡོད་ན། མགོ་ཚོས་པ་བྱེད། ཧ་གོ་སོང་ཨ། ཨ་ནི་ག་རེ་ཟ་དེ། བློ་བཟང་བསྟན་འཛིན། You are absolutely dumber ཟེར། I don't know. ཁྱེད་རང་གིས་སུ་ལ་ལབ་ཀྱི་ཡོད་པ་ཡིན་ན་རེད། གལ་སྲིད་ཁྱོད་ང་ལ་ལབ་ཀྱི་ཡོད་པ་ཡིན་ན། ཁྱེད་རང་སོ་སོ་ལ་མེ་ལོང་ལྟ་ལོ་ལབ། ལོ་ཨ་རོ། ཁྱེད་རང་སོ་སོ་ལ་མེ་ལོང་ལྟ་ཨ་ལབ། ག་རེ་བྱས་ལབ་ན། ཁྱོད་རང་ཚོ་རང་རེད་བ། སྐབས་གཅིག་ལ་མེ་ག་རེ་ཟ་CIAགི་ཨ་ནི་ཆུ་བཞི་སྒང་དྲུག་ལ་བེད་སྤྱོད་བཏང་པ་རེད། ཕན་ཐོགས་ཡོད་མ་རེད། ཨ་ནི་ཡང་བར་སྐབས་ཅིག་ལ་ནི་མི་CIAལ་རེ་བ་ཞེ་པོ་རྒྱག་གི་ཡོད་ས། ཆུ་བཞི་སྒང་དྲུག་གི། ཁྱོད་རང་ཚོ་རེ་བ་གནམ་ལ་སྦྱར་ནས་ས་ཞིང་སྐམ་ཐག་ཆོད་ལབ་ཅིག་ད་འོ་འདི་རེད། དེ་ག་རང་འདྲ་བོ་དེ་འདྲས་ནོར་འཁྲུལ་ཡང་སེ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 ་བྱས་ཅིག་སྐབས་ཅིག་ལ་མི་ཨ་མེ་རི་ཀ་གི་ཨ་ནི་ང་ཚོ་ལ་བེད་སྤྱོད་ལོག་པ་བཏང་བ་རེད། ལག་པ་ལ་མེ་མདའ་སྤྲད་ནས་ཁོ་རང་ཚོ་གི་དོན་དག་དེ་འགྲུབ་པ་རེད་མ་གཏོགས་ང་ཚོ་ལ་ཕན་ཐོགས་ཡོད་མ་རེད་ལབ་ཡིན་པ། ཨ་ནི་ད་ཡང་ཨ་མེ་རི་ཀ་གི་ས་དང་ཞིང་ཁ་སྒང་ལ་བསྡད་ནས་ཨ་ནི་རང་བཙན་རྩོད་དགོས་ཡོད། ད་རིང་ཡང་ཁོ་རང་ཚོ་གི་གཅིག་ལབ་ཀྱི་འདུག་ལབ་ནས་ཡང་དགའ་ཐག་ཆོད་འདྲེས་ཅིག་ཁྱོད་རང་ཚོ་ད་ག་རང་རེད། སྙིང་རྗེ་ཉ་ལ། ཨ་ནི་ཁྱོད་རང་ཚོ་ད་དེ་དོལ་རྒྱལ་ཁ་ཤས་འདུག་འོ་དེ་ཚོ་ད་ག་རང་རེད། ངས་དངོས་གནས་དོལ་རྒྱལ་གསོ་མཁན་གྱི་སྤུ་གུ་དེ་ཚོ་ལ་ལབ་ཀྱི་ཡོད་ད། ཁྱོད་རང་ཚོ་དོལ་རྒྱལ་ལ་ཧང་སང་དགོས་ཅི་ཡོད་མ་རེད། ཁྱོད་རང་ཚོ་དད་པ་བྱེད་ཀྱི་མེད། རྨོངས་དད་རང་བྱེད་ཀྱི་ཡིན། ཁྱོད་རང་ཚོ་ཨེ་ཐི་སི་བྱེད་ཀྱི་ཡིན་ལབ་ནས་འགྲིག་གི་ཡོད་རེད། ཧ་གོ་སོང་ཨ། བས་ཁྱོད་རང་ཚོ་འཛམ་བུ་གླིང་འདི་ནང་ལ་བསྡད་ཚར་བའི་རྗེས་ལ་མི་དང་མི་འགྲོ་ས་ལ་འགྲོ་དགོས་ཀྱི་ཡོད་རེད། རི་ཡ་ལི་ཊི་དེ་ངོ་ཤེས་དགོས་ཀྱི་ཡོད་རེད་མ་གཏོགས་ཁྱོད་རང་ཚོ་འདི་ནང་པ་ཡིན་ལ་མེད་ལ་འདྲ་བོ་ཅིག་ཆགས་ནས་བསྡད་ནས་ཆོག་ཅེས་ཡོད་མ་རེད། ཧ་གོ་སོང་ཨ། ངའི་མིག་གིས་མཐོང་སོང་ཁྱོད་རང་ཚོ། ངའི་མིག་གིས་མཐོང་སོང་ཁྱོད་རང་ཚོ་ཕ་གྲོངས་ས་དེ་བ་ལ་ག་ཚོད་ངུ་གི་འདུག་ཞལ་འདོན་ག་རེ་ག་རེ་སྐྱོར་གི་འདུག་ཁྱོད་རང་ཚོ་གི་ཞལ་འདོན་སྐྱོར་བསྡད་ས་དེ་ཁྱེད་རང་གི་ཕ་གྲོངས་འགྲོ་གི་འདུག་ལ་ཕན་རྩ་བ་ཉིད་ནས་ཐོགས་གི་ཡོད་མ་རེད། ག་རེ་བྱས་ལབ་ན་རྒན་དག་ཆགས་བསྡད་གི་ཡོད་རེད། ཁྱོད་རང་ཚོ་སྐྱོར་ཡ་དེ་རབ་འབྱམས་རྒྱལ་བས་སྐྱོར་གི་ཡོད་རེད། བདེ་གཤེགས་རིགས་ལྔས་སྐྱོར་གི་ཡོད་རེད། ཡིན་ན་ཡང་ཁྱོད་རང་ཚོ་དོལ་རྒྱལ་གསོ་གི་ཡིན་ལབ་གི་ཡོད་རེད། དེ་ཁྱོད་རང་ཚོ་ལ་བྱིན་རླབས་ཟུག་གི་སྐོར་ར་མ་རེད། འདི་འདྲས་ཀྱི་ཆོས་བྱེད་མ་བྱེད་ཁྱོད་རང་ཚོ་ག་ལབ་དགོས་རེད། དབུགས་འཕྲོ་བརླག་རེད། དུས་ཚོད་འཕྲོ་བརླག་རེད། ད་ག་ནང་བཞིན་གྱི་ཁྱོད་རང་ཚོ་ག་ལབ་དགོས་རེད། དེ་བྱས་ཡིན་པས་ལབ་ན་འོ་ང་བྱས་ཡིན་ལབ་ཀྱི། དངོས་གནས་བྱས་ཡིན་པས་ལབ་ན་ཕན་ཐོགས་སོང་བས་ལབ་ན་ཕན་ཐོགས་ཡིན་མིན་ཐེ་ཚོམ་རེད་ལབ་ཀྱི། འོ་དེ་འདྲས་ཆགས་བསྡད་ཀྱི་ཡོད་རེད། དེ་བྱས་ནས་ངས་ལབ་ཀྱི་ཡོད་རེད། ཡང་མེད་ན་བད་ཁོ་ར་བི་ལིབ་མ་བྱེད། ཡང་མེད་ན་བྱས་ཚར་བའི་རྗེས་ལ་ག་རེ་རེད་མ་རེད་ཧ་གོ་ཡ་དེ་གལ་ཆེན་པོ་རེད་ད། ད་ག་ཟེ་གཡང་ལ་འགྲོ་ནི་ད་ག་ཟེ་བྱེད་བསྡད་དེ། It's just a waste of life ལབ་དེ་ངས་ད་ག་རང་ལབ་གོ་རེད། ཧ་གོ་སོང་ཨ། ད་སུ་འགྲམ་རེད་འདུག་སུ་འགྲམ་པ་རེད་འདུག་ང་ཚོ་ལྟ་ཆོག་རེད། ཁྱོད་རང་འདི་ག་ཟེ་གི་སི་མར་ཊི་ཡོད་པ་ཡིན་ན་ཁྱོད་རང་ད་རིང་སྤྱི་འཐུས་ལ་ལངས་ད། ཁྱོད་རང་ང་དང་ང་མཉམ་དུ་སྡིངས་ཆ་གཅིག་ལ་ག་རེ་ཌི་བེཊ་བྱེད་དགོས་ད། ཧ་གོ་སོང་ཨ། མི་ལ་ད་ག་ཟེ་you are dumber ལབ་ནི་དགའ་བསྡད་ཇོ། Actually dumber is you. ཁ་ཆེན་ལབ་ན་གདོང་ནས་སྟོན་དགོས་ཀྱི་མ་རེད། སྤྱི་ཚོགས་ཀྱི་དྲ་རྒྱ་ནང་ལོགས་ལ་མི་གིས་བཤད་བསྡད་དུས་སྒང་ལ་དེ་པར་ལ་འཛུལ་ནས་ཨ་ནི་མི་ལ་ཁྱད་གསོད་བྱས་བྱས་ཏེ་དེ་ལས་འགྲམ་ཚ་ཡོད་མ་རེད། ད་ཁྱེད་རང་གི་བསོད་ནམས་ཨ་ནུ་ཐང་གི་བཟོ་ལྟ་ལྟ་ད། སྤྱི་འཐུས་ལ་ལངས་ཀྱི་ཡིན་ལབ་ཀྱི་ཡོད་རེད། མི་ཨའི་ཊི་བེཊ་ཀུན་ཡང་གིས་ག་རེ་བཤད་ཀྱི་འདུག་ཁོ་རང་ལ་བཤད་ཡ་དེ་རྫོགས་ནི། ཨའི་ཊི་བེཊ་ཀུན་ཡང་གིས་ག་རེ་བཤད་ཀྱི་འདུག་དེ་ཡ་བཀྱག་ནི་དེ་ལ་ཨེ་ཌིཊ་བྱས་ནི་ཁོ་བཀྲམ་བསྡད་ཀྱི་ཡོད་རེད། ད་དེ་ཁྱེད་རང་ཚོ་གི་ཧ་ཡང་རྡིབ་སྐྱོག་གི་ལོ་ཙཱ་བ་རེད་བ། ཧ་ཡང་རྡིབ་སྐྱོག་ནི་མོ་རང་ཨ་སུ་གི་ག་རེ་ལབ་ཡོད་ལབ་ན་སློབ་སྦྱོང་ཞེ་པོ་སྦྱངས་རེད་ས། ངས་མོ་ཨ་སུ་ལ་ཡིད་ཆེས་ཡོད། ཡིན་གྱི་རེད། མོ་སློབ་སྦྱོང་ཞེ་པོ་སྦྱངས་ཡོད་ས་རེད། ཡིན་ན་ཡང་མོ་འདྲ་བོ་སློབ་སྦྱོང་སྦྱང་རྒྱུ་ཅིག་གི་ལོ་ཙཱ་བ་དེ་ཨ་ནི་ཨ་ནུ་ཐང་འདྲ་བོ་ཅིག་བཟོས་དུས་སྒང་ལ། ད་མོ་གི་སློབ་སྦྱོང་དེ་ག་ཚོད་ཀྱི་གོ་ཆོད་དང་མི་འདུག་ཧ་གོ་གི་འདུག་བ། དཀོར་ལབ་ཡ་དེ་ད་རང་རེད། ཕྱོགས་གཅིག་ནས་བལྟ་བ་ཡིན་ན་དཀོར་ཟེར་མཁན་དེ་ཕན་ཐོགས་ན་བསམ་ནས་སྤྲད་མཁན་ཅིག་གིས་སྤྲད་ཀྱི་ཡོད་རེད། ད་འཇུ་ཐུབ་མཁན་ཅིག་ཡིན་པ་ཡིན་ན་ཡག་པོ་ཅིག་འཇུས་ཡོད་ནི་དངོས་གནས་ཕན་ཐོགས་ཀྱི་རེད་བ། འཇུ་ཐུབ་ཀྱི་མེད་ཡིན་ཙང་དཀོར་ལ་བསྒྱུར་ནས་ཨ་ནི་སློབ་སྦྱོང་སོ་སོ་ལ་ཡོན་ཏན་འདི་ག་ཡོད་པ་ཡིན་ནས་ཨ་ནུ་ཐང་འདྲ་བོ་ལོ་ཙཱ་བ་ཚེ་ནི་འགྲོ་བསྡད་ཀྱི་ཡོད་རེད། ཧ་གོ་སོང་། ཨ་ནི་ཤུ་གར་ཌེ་ཌི་གྲགས་པ་རྒྱལ་མཚན་འདྲ་བོ་དེ་འདྲས་ར་ཤ་ལ་ཕར་ཚེ་ནི་འགྲོ་བསྡད་ཀྱི་ཡོད་རེད། སོ་སོ་བུ་མོ་ལོ་ཆུང་ཆུང་དེ་ཤ་དཀར་པོ་དེ་བཙོང་མ་ཚར་ནི་འགྲོ་བསྡད་ཀྱི་ཡོད་རེད། ཨོ་དེ་འདྲས་ཆགས་ཀྱི་ཡོད་རེད། ཧ་གོ་སོང་། ད་ཁྱེད་རང་ཚོ་ལ་རོགས་ངེད་ཀྱིས་དྲང་པོ་དེ་བཤད་པ་ཡིན་ན། ཨོ་མོ་ཁ་བཏང་གི་འདུག་མོ་ཚིག་རྩུབ་པོ་བཤད་ཀྱི་འདུག་ལབ་ཀྱི་རེད་བ། དངོས་ཡོད་གནས་ཚུལ་དེ་བཤད་ན། ད་ཡང་སྐད་བརྒྱབ་ནས་བཤད་ན་སྐད་རྒྱག་སོང་ལབ་ཀྱི་རེད་བ། ད་སེམས་ཕམ་ནས་ཁྱོད་ཚོས་ང་ལ་སྡུག་ཅག་ལབ་ཀྱི་འདུག་ལབ་ན་ང་སེམས་ཕམ་གྱི་མི་འདུག་ད་ཁྱོད་རང་ཚོ་གི་བྱེད་སྟངས་བཙོག་པ་དེ་མཐོང་ནས་ང་སྙིང་རྗེ་གི་སྒང་ནས་ང་མིག་ཆུ་བཏང་གི་ཡོད་རེད། ད་མིག་ཆུ་འབོ་བ་ལ་ལབ་ཀྱི་འདུག་ཨ། ཌྲ་མ་ཞུ་འདུག་ལབ་ཀྱི་འདུག་ཨ། ད་ཡང་ངས་གད་མོ་ཤོར་ནས་སྐད་ཆ་བཤད་ན་ཨ་ཀེ་མོ་ད་ཡང་སྤྱི་འཐུས་ལངས་དགོས་ར། མོ་ཡང་གད་མོ་ཤོར་ནས་ཡིན་མདོག་བཤད་ཀྱི་འདུག་ལབ་ཀྱི་ར། ཁྱོད་ཚོ་གིས་ང་འཚོལ་དུས་ཁོ་ར་བཅར་ཐུབ་ཀྱི་མ་རེད། ཁྱོད་ཚོས་ང་འཚོལ་དུས་ཁོ་ར་བཅར་ཐུབ་ཀྱི་མ་རེད། ང་སྐྱེ་དམན་བུ་མོ་ཅིག་རེད། རྣམ་དཔྱོད་ཡོད་མཁན་ཅིག་ཡིན། ཧ་གོ་སོང་། ངས་ལབ་སོང་། ཁྱོད་རང་ཚོ་གིས་ང་ལ་ཨ་ད་ངོ་ཤེས་རྒྱུ་ལྷག་ཡོད། ངས་ག་རེ་ལབ་ཀྱི་འདུག་གྲོས་ཚོགས་ནང་ལ་སླེབས་པ་ད་རང་ང་སྒྲོམ་གཞི་ཁོ་རང་འཆར་གཞི་དེ་འདུག་སེ་མ་བཏིང་ཆོག་ཆོག་ཡོད་ལབ་ཀྱི་འདུག་ཨ། དེ་ལོ་བཞི་དེ་ནང་ལོགས་ལ་ངས་ཁ་དམག་རྒྱག་བསྡད་དུས་ག་ལ་ཁྱོད་རང་ཚོ་གིས་ང་མི་ཚང་མ་ལ་ཁ་དམག་རྒྱག་བསྡད་ཀྱི་མཐོང་གི་ཡོད་རེད་དེ། ང་ལ་འཆར་གཞི་མཉམ་དུ་ཁྲིད་ཡ་ཡོད་རེད། ཧ་གོ་སོང་། ངས་ཁྱོད་རང་ཚོ་ལ་འདི་སྡིངས་ཆ་སྒང་ནས་ངས་ཐེངས་ག་ཚོད་ལབ་ཚར་ཡིན། ངས་སྤྱི་ཚོགས་ནང་ལོགས་ལ་བཤད་བསྡད་ཡ་ལ་ལྷག་དཔེ་མང་པོ་ཡོད། གནད་འགག་ཆེན་པོ་མང་པོ་དེ་འདྲ་ངས་ཀྱིས་བྲིས་ནས་བཞག་ཡོད། ངས་མ་བྱས་ནས་གཞན་པ་ཅིག་གིས་བྱེད་རོགས་བྱས་ན་ཡང་འགྲིག་གི་འདུག་ཨ་བསམ་ནས་ངས་བྲིས་བཞག་ཡོད་དེ། ང་ཚོ་སྤྱི་ཚོགས་ནང་ལོགས་ལ་ང་རང་ཚོ་ནང་ལོགས་ལ་ཁ་དམག་རྒྱབ་ནས་མཛུབ་གུ་བཙུགས་རེས་བྱས་ནས་དེ་ཚོ་ལ་བཏུལ་མ་ཐུབ་པ་བསྡད་དགོས་འདུག་དེ་ཚོ་དེ་བཏུལ་མཁན་དེ་གཞན་པ་ཅིག་ཡོད། ཡང་མིན་ན་དེ་ཚོ་དེ་ཁ་བཙུམ་བསྡད་ཀྱི་ཡོད་ན་བོད་པའི་གི་སྤྱི་ཚོགས་ལ་ཕན་ཐོགས་ཡག་གི་རྣམ་དཔྱོད་མང་པོ་ཅིག་ངས་གྲ་སྒྲིག་བྱས་ནས་བཞག་ཡོད་ངས་ལབ་ཡིན་པ། ཧ་གོ་གི་ཡས། ད་ལབ་དང་འགྲམ་པར་ལ་ནི། ཁྱེད་རང་ཚོས་ཀྱང་ད་དེ་སྤྱི་ཚོགས་ནང་ལོགས་ལ་འོས་ཀྱི་སྒང་ལ་འགྲོ་བསྡད་མཁན་དེ་ཚོ་འདུག་ཨ། དེ་ཚོ་གི་སྐད་ཆ་བཤད་སྟངས་དེ་ཚོ་མཐོང་སོང་། ད་དུང་ཡིན་ནའི་ཁྱེད་རང་ཚོ་འདི་ལ་མགོ་འཐོམ་འགྲོ་གི་ཡིན་ལབ་པ་ཡིན་ན་འགྲམ་པར་ལབ་ན་ཁྱེད་རང་ཚོ་རེད། ད་དུང་ཡིན་ནའི་ཁྱེད་རང་ཚོ་ལོ་ཁ་ཤས་ཀྱིས་ལབ་ཀྱི་ཡོད་རེད། ལོ་25ནས་མ་བཏབ་ལ་སྤྱི་འཐུས་ལ་ལངས་མ་ཆོག་ཡ་ག་རེ་རེད། ལོ་25ནས་མ་བཙལ་བཟོ་དགོས་ཀྱི་རེད་ལབ་ཀྱི་ཡོད་རེད། ག་རེ་བྱས་ནས་བཟོ་དགོས་ཀྱི་རེད། རྣམ་དཔྱོད་ཁོ་རང་མེད་པ། ང་རང་ཚོ་ནང་ལོགས་ལོ་40་45ཁེངས་བསྡད་ཡོད་རེད། ཡིན་ནའི་སྤྱི་འཐུས་ལ་ལངས་ཡག་གི་གདེང་ཚོད་དང་དཔག་ཚོད་ཡོད་མ་རེད། སྤྱི་ཚོགས་ནང་ལ་ཁ་དམག་རྒྱག་དགོས་འདུག་ལབ་ན་གང་ག་ཐོན་ཡོང་གི་རེད། ད་ཐོན་དགོས་ཡག་གི་དུས་ཚོད་རེད་ད། ད་ལྟ་ཡིན་ནའི་དངོས་གཞི་སླེབས་ཡོད་མ་རེད། སྔོན་འགྲོ་གི་དོན་དག་ལ་ཡང་ལངས་ཐུབ་ཀྱི་ཡོད་མ་རེད། ག་རེ། 15000འདྲ་བོ་ཅིག་སྤྲད་ནས་ཨ་ནི་གཞི་ནས་སྔོན་འགྲོ་ལངས་ཀྱི་ཡིན་མདོག་མདོག་ཡིན་པ་ཡིན་ན། དེ་དངོས་གནས་བྱས་ན་ཏག་ཏག་བསྡད་ཀྱི་ཡོད་མ་རེད། དངོས་གནས་ཀྱི་སྤོབས་པ་ཡོད་མཁན་ཅིག་ཡིན་ལབ་པ་ཡིན་ན་ད་ལྟ་ལངས་དགོས་ཀྱི་ཡོད་རེད། རྣམ་དཔྱོད་ལྡན་པའི་ཡིན་ལབ་ན་ད་ལྟ་ལངས་དགོས་ཀྱི་ཡོད་རེད། ང་ཐོན་གྱི་ཡོད་དོ་ལབ་ནས་རྒྱ་གླིང་དང་དུང་དུང་ནས་ཐོན་དགོས་ཀྱི་ཡོད་རེད། གབ་ནས་ག་ལེ་ག་ལེ་དང་པོ་སུ་ལ་སུ་སུ་ཤི་ཡོད་དོ་ཨ་ནི་ང་རྗེས་ལ་ཐོན་གྱི་ཡིན་ལབ་མཁན་དེ་སྤོབས་པ་ཡོད་མཁན་གྱི་མི་མ་རེད། ཧ་གོ་སོང་ཨ། དེ་གདེང་ཚོད་ཡོད་མཁན་གྱི་མི་མ་རེད། ང་ཐོན་གྱི་ཡོད་དོ། ངའི་ཁ་གཏད་ལ་སུ་སུ་ཡོང་གི་ཡིན་ཤོག་ཨ། ངས་ལྟ་གི་ཡིན་ལབ་དེ། དེ་སྤོབས་པ་ཡོད་རྒྱུ་རེད། དེ་འགྲམ་པར་མ་རེད། ཧ་གོ་སོང་ཨ། དེ་སི་མར་ཊི་རེད། ཧ་གོ་སོང་ཨ། དེ་ག་གཅིག་པུ་ཚད་མ་རེད། ཅེ་ལེན་ཇི་རེད། ཧ་གོ་གི་ཡོད་ན། ད་ལྟའི་ཞེ་པོ་ཅིག་ཁྱེད་རང་ཚོ་འགྲམ་པར་སི་ཊུ་པིཌ་ལབ་འགྲོ། ཁྱོད་ཀྱིས་སི་ཊུ་པིཌ་ལབ་ལ། ང་སི་ཊུ་པིཌ་ཐོ་རེ་ཆགས་ཀྱི་རེད། ཁྱོད་རང་ཚོ་འདྲ་བོ་དེ་ཚོ་མི་དེ། སི་ཊུ་པིཌ་ལབ་ནི་ག་རེ་བྱས་ནས་ལབ་ཡོད་ལབ་ན་ཁྱོད་རང་ཚོ་རེད་བ། ཁྱོད་རང་ཚོ་གི་ནང་ནས་དེ་སྐད་ཆ་དེ་མར་ཐོན་ཡོང་གི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཁྱོད་རང་ཚོ་གང་མང་མང་སྐད་ཆ་བཤད་དགོས་ཡ་དེ་གལ་ཆེན་པོ་རེད། ཁྱོད་རང་ག་རེ་ཚོར་གི་འདུག་སྐད་ཆ་བཤད་དགོས་ཀྱི་རེད། དམངས་གཙོ་རྩོད་ཀྱི་ཡིན་པ་ཡིན་ན། སོ་སོ་གི་ག་རེ་ཡག་པོ་དྲན་གི་འདུག་དེ་རྩོད་དགོས་ཀྱི་རེད་མ་གཏོགས། རྒྱུ་མ་མང་པོ་སྦྱར་རྒྱུ་དེ་གི་བར་ལ་འགྲོ་ཡ་མ་རེད། རྐུབ་མང་པོ་སྦྱར་རྒྱུ་དེ་གི་བར་ལ་འགྲོ་ཡ་མ་རེད། རྒྱབ་ཏུ་དཔུང་མང་པོ་འཁྱེར་ནས་ཡོང་མཁན་དེ་གི་བར་ལ་འགྲོ་ཡ་མ་རེད། སོ་སོ་རང་རང་གཉིས་གཉིས་ཀྱིས་ག་རེ་ཡག་པོ་མཐོང་གི་འདུག་ཡག་པོ་མཐོང་གི་མི་འདུག་ཡག་པོ་འདུག་ན་ཡག་པོ་འདུག་ལབ་ནས་སྟོན་དགོས་ཀྱི་ཡོད་རེད། ཕ་གི་ལ་ཌི་བེཊ་བྱས་ནས་ཁྱེད་རང་གིས་བཤད་པ་དེ་ནོར་གྱི་འདུག་བསམ་ན་དེའི་གདོང་ལེན་བྱེད་ཐུབ་དགོས་ཀྱི་ཡོད་རེད། ངས་ལབ་ཡིན་པ། གཅིག་བྱས་ན་ང་ནོར་རེད་སྲིད་པ་རེད། ཤོག་བགྲོ་གླེང་བྱེད་དགོས། ཁྱོད་དང་ང་ལ་ནི་ཕར་ཁ་ཚུར་ཁ་བསྡད་ནས་སྐད་ཆ་བཤད་དགོས། དེ་ལས་ཡོང་ཐུབ་ཀྱི་ཡོད་མ་རེད། ད་དུང་ང་དྲང་པོ་རེད་ལབ་ན་སུས་ཁས་ལེན་གྱི་རེད། སུས་ཁས་ལེན་གྱི་རེད། ང་དྲང་པོ་ཡིན་ན། Prove me I'm dumb. Prove me I'm stupid. འདི་བྱས་ནས་མཉམ་དུ་སྡིངས་ཆ་སྒང་ལ་ཤོག་སྡིངས་ཆ་གཅིག་སྒང་ལ་ཡ་བགྲོ་གླེང་བྱེད་དགོས། དེ་བགྲོ་གླེང་བྱེད་ཀྱི་གདེང་ཚོད་དང་དཔག་ཚོད་མེད། རྒྱབ་རྒྱབ་ལ་འགྲོ་ནས་ཁ་དམག་རྒྱག་གི་ཡིན། བི་ཅིང་བྱེད་ཀྱི་ཡིན་ལབ་པ་ཡིན་ན། ཨ་ནི་སི་ཊུ་པིཌ་སུ་རེད། ཌམ་སུ་རེད། རྗེས་ལུས་སུ་རེད། དེ་ཁྱོད་རང་ཚོ་གི་སྟོན་གོ་བར་ད། གདོང་པ་གབ་གབ་ནས་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་མི་བུ་མོ་ལ་དགྲ་ཟ་ཡ་ཅིག་ཡོད། ད་ཁྱོད་རང་ཚོ་ག་ཚོད་འཇིགས་ཀྱི་འདུག་ཁྱེད་ཚོ་ག་ཚོད་ཞེད་ཀྱི་འདུག་ང་བུ་མོ་གཅིག་ལ་ཧ་གོ་སོང་། ཉི་མ་དང་པོ་ནས་ང་སྐྱེ་དམན་བུད་མེད་ཀྱི་བཙན་གཡེམ་སྒང་ནས་སྐད་ཆ་བཤད་ནས་སླེབས། ཁྱོད་རང་ཚོ་ད་ལྟ་ཡིན་ནའི་འཇིགས་ཀྱི་འདུག་བ། ད་ལྟ་ཡིན་ནའི་ཁྱོད་རང་ཚོ་ཁ་ཤས་ཅིག་དོན་ཐུག་ས་ལ་དོན། དོན་མ་ཐུག་ས་ཁྱོད་རང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན་ཨབ་ཕྲུག་དེ་ཚོ་རེད་བ། ཕ་ར་དེ་ཚོ་རེད་བ། མི་སྒེར་དབང་ནས་སོ་རྒྱག་ག་ཡོང་གི་འདུག་བ། ང་སྐྲག་གི་ཅི་མི་འདུག་ད། ཧ་གོ་སོང་། ང་སྐྲག་གི་ཅི་མི་འདུག་ང་སྐྱིད་པོ་དཔེ་འདུག་Every ག་རེ་ཟ། Every publicity is a good publicity ལབ་ཀྱི་འདུག་བ། ཁྱོད་རང་ཚོ་གིས་ང་ལ་ཡག་པོ་ལབ་ན་ལབ། སྡུག་ཅག་ལབ་ན་ལབ། Every publicity is a good publicity. ཧ་གོ་སོང་ཨ། ངས་ཁྱེར་ནས་འགྲོ་གི་རེད། ཁྱོད་རང་ཚོ་ལ་ཁ་ཤས་ཅིག་ལ་ངས་ཀྱིས་ཕར་ལབ་པ་རེད་བ། དེ་ཚོ་གིས་ང་ལ་དམག་རྒྱག་གི་ཡོད་རེད། རྒྱག་གི་ཡོད་རེད། ད་ཁྱོད་རང་ཚོ་གིས་ལབ་ཀྱི་ཡོད་རེད་བ། ཁ་ཤས་ཅིག་གིས་ང་ཆབ་སྲིད་ནང་ལ་བེད་སྤྱོད་བཏང་གི་རེད་ད་ལབ་ནས། ད་ཁ་ཤས་ཅིག་གིས་ང་ལ་བེད་སྤྱོད་བཏང་གི་ཡོད་དྲན་པ་ཡིན་ན་ཁྱོད་ཚོ་ལ་ངས་ཉག་ཙི་བཞག་གི་མ་རེད་ད། ང་དཀྱིལ་མ་ལ་བསྡད་ནས་དེ་ལ་བལྟས་ཀྱི་རེད། དེ་ལ་ཡང་སྤྲད་ཀྱི་རེད། ཧ་གོ་སོང་ཨ། ཁྱེད་རང་ཚོ་སུ་གང་ཅིག་ངས་ཐོག་གང་བཏང་གི་མ་རེད་ད། ངས་ང་རང་ཚོ་བོད་མི་སྒྲིག་འཛུགས་ཀྱི་བོད་རྩ་དོན་ལབ་ཡ་དེ་སྒང་ལ་ང་ལྷག་བསམ་རྣམ་དག་བྱེད་ཀྱི་ཡིན་གྱི་ང་མནའ་ཟ་ཡོད་རེད་ད། ཧ་གོ་གི་ཡིན་ན། ང་ལྷག་བསམ་རྣམ་དག་བྱེད་ཀྱི་ཡིན། ང་དྲང་པོ་བྱེད་ཀྱི་ཡིན། ང་ཡིན་པ་གི་ཆབ་སྲིད་དེ་བཤད་ཀྱི་ཡིན། སྐད་ཆ་ག་རེ་དང་ག་རེ་ཡིན་པ་ཡིན་ནའི་ད་ག་རང་ལ་ཡིན་པ་དེ་ཡིན་པ་སྒང་ལ་ངས་བཤད་ཐུབ་པ་བྱེད་ཀྱི་ཡིན། ང་ཕྱོགས་རིས་དཔུང་རིས་ལངས་དགོས་ཡ་བྱེད་ཀྱི་མེད་ཟེར་ནས་ངས་མནའ་ཟ་ཡོད་རེད། ཧ་གོ་སོང་ཨ། ངས་མནའ་ཟ་ཡ་དེ་ད་ག་འགྲོ་གི་མ་རེད་ད། ངས་པ་ཕ་ཁྱོད་རང་ཚོ་མིག་གི་མདུན་ལ་རང་ངའི་པ་ཕ་གྲོངས་སོང་ཨ། ལོ་སླེབས་ནས་གྲོངས་སོང་ཨ། དེ་ལ་ངས་མནའ་ཟ་ཡོད་རེད། ཧ་གོ་སོང་ཨ། དེ་ག་ཚང་མ་ཡིན་ཚར་བ་རྗེས་ལ་གཞན་པ་ཕར་བཞག་ད། ང་རང་པ་ཕ་གྲོངས་ཡོད་ཀྱི་སྒང་ལ་ངས་དེ་འདྲ་བྱས་ནས་མནའ་ཟ་ནས་ད་དུང་ཡིན་ནའི་ངས་ཕྱོགས་རིས་དཔུང་རིས་བྱེད་ཀྱི་རེད་པས། ཧན་ཏེ་dumb and dumber and stupid ལབ་ཡ་དེ་འདྲ། དངོས་གནས་dumb and dumber and stupid ཁྱེད་རང་ཚོ་རེད། ང་རང་ཚོ་གི་བོད་མི་རིགས་གྲོངས་དུས་སྒང་ལ་ཁྱེད་རང་ཚོ་གཞས་ཞབས་བྲོ་འཁྲབ་ཀྱི་ཡོད་རེད། ང་རང་ཚོ་གི་བོད་མི་རིགས་གྲོངས་དུས་སྒང་ལ་ཁྱེད་རང་ཚོ་གི་ཕ་གི་རོ་ཞིམ་པོ་བྱུང་ཟེར་ལབ་ཀྱི་ཡོད་རེད། ང་རང་ཚོ་གི་སྐྱེ་དམན་བུ་མོ་དཀའ་ངལ་འཕྲད་དུས་སྒང་ལ། ང་རང་ཚོ་གི་སྐྱེ་དམན་བུ་མོ་གི་བཙན་གཡེམ་གྱི་སྒང་ལ་སྐད་ཆ་བཤད་ཡོང་དུས་སྒང་ལ། ཁྱོད་ཞིམ་པོ་བྱུང་སོང་ཨེ། སྐྱིད་པོ་འདུག་ཨེ་ལབ་ནས་ལབ་ཡོད་རེད། དེ་འདྲའི་གང་ག་ལབ་ཚར་དུས་སྒང་ལ། ཁྱོད་རང་ཚོ་ངོ་མ་ཚ། ཁྱོད་རང་ཚོ་སི་ཊུ་པིཌ་མེད། ཁྱོད་རང་ཚོ་ཌམ་མེད། ཁྱོད་རང་ཚོ་ཌམ་པར་མེད་ལབ་ན་སུ་ཡོང་གི་རེད། ཁྱོད་རང་ཚོ་སེམས་ཁམས་འཕྲོད་བསྟེན་འཁྲུག་བསྡད་རྒྱུ་དེ་གི་སྒང་ལ་ངས་སྐད་རྒྱག་གི་ཡོད། ཁྱོད་རང་ཚོ་དེ་ཡས་མཐོང་གི་མི་འདུག་དེ་ཡས་གོ་ཚུགས་གི་མི་འདུག་ཁྱོད་ཚོ་ལས་dumb and dumber སུ་ཡོང་སྲིད་ཀྱི་རེད། ཁྱོད་ཚོ་ལས་སི་ཊུ་པི་ཌི་ཊི་ཚ་སུ་ཡོང་སྲིད་ཀྱི་རེད། ངས་དྲི་བ་ཡིན། ཧ་གོ་སོང་ཨ། ད་ག་རང་ཡིན།